ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕ་གིར་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ཡས་སྐོར་ལ་ད་དེ་རིང་བརྙན་ཐུང་367་དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་367་གྱི་ནང་ལོགས་ལ་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་འདི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གསུམ་གྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ད་ད་ལྟའི་ཆར་ཕ་གིར་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་འདི་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ཡས་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་འདི་ཨ་ནི་ཡང་དེ་རིང་ཏིག་ཙམ་ད་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ག་རེ་སྐོར་ལ་བཤད་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དང་ད་ལྟ་ང་ཚོ་སྤྱི་ཟླ་6་པ་གི་ད་ལྟ་ཚེས་7་དེ་ཚོ་ནང་ལ་ད་ལྟ་ང་ཚོ་ཨི་རན་གྱི་ངོས་ནས་དེ་རིང་གི་ད་ང་ཚོ་ཁྱབ་བསྒྲགས་ལབ་རེམ་དེ་རིང་གི་གསལ་བསྒྲགས་གལ་ཆེ་བོ་ཞེ་པོ་ཅིག་བྱས་རེད་བ། ད་དེ་ཡང་ད་ལྟ་ཨི་རན་གྱི་ངོས་ནས་ཁྱབ་བསྒྲགས་ག་རེ་བྱས་ལབ་ན། ད་གང་ལྟར་ད་ལྟའི་ཆར་ད་ལྟ་ཨི་རན་གྱི་ངོས་ནས་ད་གང་ལྟར་ད་ད་ལྟ་གི་དུས་ཚོད་ལ་གང་ལྟར་འཛམ་གླིང་ནང་ལ་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་སྟེ་ཞེད་སྣང་ཚ་ཤོས་ཡང་མིན་ན་ཡར་ཐོན་ཆེ་ཤོས་ཀྱི་དེ་འདྲ་མཚོན་ཆ་དེ་འདྲ་ཧའི་པར་སོ་ནིག་ལབ་མཁན་དེ་འདྲ་མཚོན་ཆ་ཡོད་བ། འོ་དེ་གི་མཚོན་ཆ་དེ་ད་གང་ལྟར་ཨི་རན་གྱི་ངོས་ནས་བཟོ་ཚར་ཡིན་ལབ་མཁན་དེ་འདྲ་གི་གང་ལྟར་ད་ག་ལོ་ད་དེ་རེད་ཁྱབ་བསྒྲགས་བཟོ་འདྲ་བྱས་རེད་བ། ཨ་ནི་ཁྱབ་བསྒྲགས་བྱས་ཡོད་ཙམ་མ་ཟད་ཨ་ནི་དེ་གི་མཚོན་ཆ་དེ་གང་ལྟར་བཟོ་ཚར་བའི་ཉིན་དེ་ལ་ཨ་ནི་གང་ལྟར་ཨི་རན་གྱི་ནང་ལ་དེ་འདྲ་གི་ད་མཛད་སྒོ་ཤུགས་ཆེ་བོ་ཚོགས་ཡོད་རེད་བ། ཨ་ནི་དེའི་མཛད་སྒོ་དེ་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ད་ཨི་རན་གྱི་དེ་རིང་གི་ད་སྲིད་འཛིན་ཡང་སླེབས་ཡོད་དེ་རིང་ག་ད་གནས་ཚུལ་ཞིག་མདང་དགོང་དང་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་འདུག་རེད་བ། ད་དེ་ཡང་ད་ལྟ་ངའི་གནས་ཚུལ་གྱི་ད་ལྟ་ཡང་སྙིང་ཨི་རན་གྱི་ནས་དེ་འདྲ་གི་མཚོན་ཆ་ཅིག་བཟོས་རེད་བཟོས་ཡོད་མ་རེད་བ། ཨ་ནི་གལ་སྲིད་དེ་ངའི་གི་བཟོ་ཚར་རེད་ན་ཨ་ནི་དེ་གི་ཤུགས་ལ་ཨ་ནི་ད་ལྟ་ང་ཚོ་ཁ་ཆེ་ལུང་པ་གི་ཡང་ས་ཁུལ་དེ་ནང་ལ་དེ་གི་འགྱུར་བ་ག་ཚོད་བཏང་གི་ཟེར་བ། ཨ་ནི་དེ་ལ་ཡང་གལ་ཆེ་དེ་ཨ་ནི་ཡང་ད་ལྟ་ཨི་རན་དང་ཨི་ཟི་རལ་གཉིས་ཀྱི་འབྲེལ་བ་དེ་ལ་ཡང་ཤུགས་རྐྱེན་ག་ཚོད་སྤྲད་ཀྱི་རེད་ཟེར་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་གི་ངོས་ནས་ཨ་ནི་དེ་གི་མཚོན་ཆ་བཟོ་ཡ་དེ་སྒང་ལ་ལྟ་སྟངས་ག་རེ་འགྲོ་ཡ་རེད་ཟེར་བ། ད་དེ་ད་ལྟ་མདང་དགོང་དུ་ད་ལྟ་བའི་ཌེན་གྱི་ངོས་ནས་དེ་སྒང་ལ་ག་ད་དེ་འདྲའི་སྐད་ཆ་བཟོ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་འདི་ཨ་ནི་ད་དེ་ག་རེ་སྐོར་ལ་བྱས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཡང་དེང་སང་ཉེ་ཆར་ལ་ད་ལྟ་ང་ཚོ་སྤྱི་ཟླ་6་པ་གི་ད་ལྟ་ཚེས་ད་ལྟ་5་6་དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་འཇར་མ་ནི་དང་ད་ལྟ་རྒྱ་གར་གཉིས་བར་ལ་དེ་ད་ལྟ་ང་ཚོ་བདེ་སྲུང་གི་སྒང་ལ་འོ་རེད་ཡང་ད་ལྟ་ག་ཡང་མ་ནི་ད་ལྟ་ག་ལ་ད་ང་ཚོ་གི་དམག་དང་འབྲེལ་བའི་ཐོག་ནས་གང་ལྟར་ཏིས་ད་མཚོན་ཆ་ཤུགས་ཆེ་བོ་ཞིག་གང་ལྟར་ད་མཉམ་རུབ་ཀྱིས་བཟོ་ཡ་ཡིན་པའི་དེ་རིང་གང་ལྟར་ད་གནས་ཚུལ་གལ་ཆེ་བོ་ཞིག་མདང་དགོང་དུ་བ་ཅིག་ཐོན་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་ཚར་བ། ཨ་ནི་དམིགས་སུ་བཀར་ཡང་དེ་རིང་འདིའི་སྐོར་ལ་བཤད་ཀྱི་གནད་འགག་ཞིག་ག་པར་ཐུག་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དུ་ད་ལྟ་ངས་རྒྱ་གར་དང་ད་ལྟ་རྒྱ་ནག་གཉིས་ཀྱི་དེ་རིང་གི་ད་དམག་གི་ནུས་པ་དང་ཡང་སྟོབས་ཤུགས་དེ་དང་། སྟོབས་ཤུགས་དེ་ལ་གང་ལྟར་དེ་གང་ལྟར་ཕར་ང་ཚོ་ཡི་ད་གང་ལྟར་འགྲན་བསྡུར་བཟོ་འདྲ་བཏང་བའི་ཐོག་ལ་ངས་དེ་འདྲ་ཅིག་བརྙན་ཐུང་ཅིག་བཟོས་ཡིན་པ། འོ་དེ་བརྙན་ཐུང་དེ་བཟོས་ཚར་བའི་རྗེས་ལ་ཨ་ནི་ཡང་མི་མང་པོ་ཞེ་པོ་ཡི་ད་བསམ་ཚུལ་བཟོ་འདྲ་དང་གང་ལྟར་ད་དེ་འདྲ་ཅིག་ཕལ་ཆེར་བཟོ་འདྲ་ག་ལ་གང་འཚམ་ཅིག་བྲིས་ཤར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་དང་འབྲེལ་བའི་ཐོག་ནས་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ཅིག་ཆགས་བསྡད་འདུག་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ཕེ་གི་ནང་ལ་ད་དེ་ཕྱི་དེར་གནས་ཚུལ་གལ་ཆེ་བོ་འདྲ་བོ་ཞིག་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ཡིན་ནའང་རེད། ཡང་མ་འདི་ད་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་གང་ལྟར་ཡུཀ་རེན་གྱི་ངོས་ནས་ཕར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་ཞེ་པོ་གང་ལྟར་འཛིང་ཡས་ཅིག་འགོ་བཙུགས་འདུག་རེད་བ། ཨ་ནི་དེའི་འཛིང་ཡས་དེ་ཡང་གང་ལྟར་ས་ཁུལ་འདྲ་མ་འདྲ་ཡང་མ་ཁ་ཕྱོགས་འདྲ་མ་འདྲ་ནས་གང་ལྟར་ཤུགས་ཆེ་བོ་འཛིང་ཡས་འདྲ་བོ་ཅིག་འགོ་བཙུགས་འདུག་རེད་བ། ད་དེ་ཡང་དཔེར་ན་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་བག་མུ་ནས་གཅིག་རེད། ཨ་ནི་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་རེད་བ། ཨ་ནི་ད་ལྟ་ཡུཀ་རེན་ལྷོ་གི་དེ་རིང་གི་ས་ཁུལ་ཛ་ཕོ་རི་ཤི་ཡ་ད་གང་ལྟར་ད་ལྟའི་ཆར་ཕྱོགས་མང་པོ་ཞེ་པོ་ཅིག་ནས་གང་ལྟར་ཡུཀ་རེན་གྱི་ངོས་ནས་ཏིས་གང་ལྟར་ཤུགས་ཆེ་བོ་རེད་གང་ལྟར་ཕར་འཛིང་ཡས་ཅིག་ར་ཤི་ཡ་ལ་འགོ་བཙུགས་འདུག་འོ་དེ་འགོ་བཙུགས་པ་ལ་བརྟེན་རྗེས་ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་ཏིས་ར་ཤི་ཡ་ལ་ཕམ་ཁ་བཟོ་འདྲ་རག་གི་ཡིན་ན་རེད། ཡང་མིན་ད་ལྟ་ར་ཤི་ཡའི་དམག་མིས་གང་ལྟར་ཏིས་ས་ཁུལ་ཁ་ཤས་ཕྱིར་འཐེན་བཟོ་འདྲ་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་ད་གནས་ཚུལ་ཅིག་ཐོན་བསྡད་ཀྱི་ཡོད་རེད་བ། འོ་དེ་ཚོའི་གི་གནས་ཚུལ་ལ་གཞིགས་བྱས་ཨ་ནི་ཡང་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ག་རེ་ཟེར་ན་དེ། ར་ཤི་ཡའི་དེ་གི་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནར་ཡོད་བ། འོ་ད་དེའི་ཝེག་ནར་གི་འགོ་ཁྲིད་ད་ལྟ་པུར་ཀོ་ཤུན་གྱི་ངོས་ནས་ཨ་ནི་ཡང་དེ་སྐད་ཆ་གལ་ཆེ་བོ་ཞིག་ཡོད་རེད་བ། ད་དེ་ཡང་ད་དུང་སྐད་ཆ་ལབ་ཡོད་ད་ཁོ་ཡི་དེ་གང་ལྟར་རེ་བ་འདྲ་བོ་ཞིག་ག་ད་ད་ལྟ་རེ་བ་དེ་ད་ལྟ་ར་ཤི་ཡའི་གཞུང་ཡང་ད་ལྟ་ར་ཤི་ཡའི་བདེ་སྲུང་ད་ལྟ་ལས་ཁུངས་ལ་རེ་བ་ཟུར་ཞུ་གི་ཡོད་རེད་བ། ཨ་ནི་དེའི་རེ་བ་དེ་ག་རེ་ཞུ་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ལྟ་པུར་ཀོ་ཤུན་ལ་ཨ་ནི་ད་གང་ལྟར་དམག་མི་200000་ཞིག་སྤྲད་རོགས་བྱེད། རེད་བ། ཨ་ནི་གལ་སྲིད་ད་ལྟ་ར་ཤི་ཡའི་གཞུང་ཡིན་ན་རེད། ཡང་མིན་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་པུར་གོ་ཤུན་ལ་ཨ་ནི་དམག་མི་200000་སྤྲད་པ་ཡིན་ན་ཨ་ནི་ཁོ་ཡིས་གང་ལྟར་དེ་གི་དམག་མི་དེ་བེད་སྤྱོད་བྱས་རྗེས་ཨ་ནི་ཡུཀ་རེན་བཀག་ཐུབ་པ་བྱེད་ཀྱི་ཡིན། རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ལྟའི་ཆར་གང་ལྟར་ཡུཀ་རེན་གྱི་ངོས་ནས་ཕར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་ཞེ་བོ་ཅིག་དེ་ངས་གང་ལྟར་གྲ་སྒྲིག་ཡིན་ན་ཡང་མིན་འཆར་གཞི་ཞེ་བོ་ཞིག་བཏིང་གི་ཡོད་བ། འོ་དེ་100%ཁོས་དེ་བཀག་ཐུབ་པ་བྱེད་ཀྱི་ཡིན་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དུ་ཡང་ད་ལྟ་པུར་གོ་ཤུན་གྱི་ངོས་ནས་ཡང་དེ་འདྲ་ཡི་གང་ལྟར་ཕི་ཡ་ད་ཏིག་སྐད་ཆ་གལ་ཆེ་བོ་རེ་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ཕྱོགས་གཞན་མ་ཞིག་ལྟ་བ་ཡིན་ན་ཨ་ནི་ཁོ་གིས་ཏིག་གང་ལྟར་འབོར་ཤོས་སུ་ར་ཤེས་ཀྱི་ཡོད་དེ་ཁོ་གསལ་བོ་གསལ་རྐྱང་ཆགས་ཀྱི་རེད་བ། ད་དེ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡའི་གཞུང་ཡིན་ནའང་རེད། ཡང་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ཀྱི་ངོས་ནས་གང་ལྟར་ད་པུར་གོ་ཤུན་ལ་གང་ལྟར་དམག་མི་2000་དེ་སྤྲད་ཀྱི་ཡིན་ན་མིན་ན་གང་ལྟར་ཁོས་སྐད་ཆ་དེ་བཤད་པ་ཙམ་གྱིས་གང་ལྟར་ཁོ་ཡིས་ཞེ་བོ་ཅིག་བྱེད་ཐུབ་ཀྱི་ཡོད་ནམ་བྱེད་ཐུབ་ཀྱི་ཡོད་མདོག་མདོག་རྣམ་འགྱུར་གསལ་བོ་གསལ་རྐྱང་བསྟན། ད་དེ་ཡང་རྡོག་རྡོག་བཤད་ན་ར་ཤི་ཡ་གཞུང་གི་དམག་མི་གིས་བྱེད་མ་ཐུབ་པ་ཅིག་གང་ལྟར་ངེད་ཀྱིས་བྱེད་ཐུབ་ཀྱི་མདོག་མདོག་རྣམ་འགྱུར་དེ་གསལ་བོ་གསལ་རྐྱང་ཁོས་བསྟན་རེད་བ། ཨ་ནི་ད་རུང་དེའི་རྣམ་འགྱུར་གསལ་བོ་བསྟན་གྱི་ཡོད། ད་རུང་དེ་དང་དེ་དེ་ལས་ཡང་གསལ་བ་ཅིག་ང་ཚོ་ག་རེ་གོ་ཚུལ་ལབ་ན་ཨ་ནི་པུར་གོ་ཤུན་གྱིས་ག་ལབ་ཟེར་ན་ཨ་ནི་གལ་སྲིད་གང་ལྟར་ད་ད་ལྟ་རང་ནས་གང་ལྟར་ང་ཚོ་ར་ཤི་ཡའི་གཞུང་གི་དམག་མི་ཡིན་ནའང་རེད། ཡང་མིན་ད་ང་ཚོ་སྤྱིར་བཏང་ད་ལྟ་ར་ཤི་ཡའི་ནང་ལ་ཡོད་དམག་མི་ཚོགས་པ་མང་པོ་ཡོད་རེད་བ། འོ་ཁོང་ཚོ་གི་ངོས་ནས་གྲ་སྒྲིག་ཤུགས་ཆེ་བོ་ཞིག་མ་བྱས་ན་ཨ་ནི་100%གང་ལྟར་ད་ད་རུང་ཡང་ཏིག་ལྷོད་ལྷོད་བཟོ་ར་དང་ཡང་མ་ཏིག་རྗེས་ལུས་སུ་ཐོབ་ན་ཨ་ནི་མཐའ་མ་དེ་ལ་གང་ལྟར་ཡུཀ་རེན་གྱི་དམག་མི་བརླག་ཁེལ་ས་མ་རེད་ལབ་མཁན་དེ་འདྲའི་ཁོ་རང་གི་ད་སྐད་ཆ་དེ་ར་ཅིག་ད་ལྟ་པུར་གོ་ཤུན་གྱིས་བཤད་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེའི་བཤད་ཡོད་སྐབས་སུ་ཁོ་རང་གིས་དེར་ས་ཁུལ་ཁ་ཤས་བསྟན་གྱི་རེད། དཔེར་ན་ད་ལྟ་ང་ཚོ་ཡུཀ་རེན་ལྷོ་གི་དེར་ས་ཁུལ་མ་རི་ཡུ་པུལ་འདྲ་བོ་རེད། ཨ་ནི་ད་སྤྱིར་བཏང་ད་ལྟ་ཡུཀ་རེན་ཁ་ཚ་དེ་ཤར་དང་དེ་ཚོ་ལ་གང་ལྟར་ས་ཁུལ་ཁ་ཤས་བསྟན་རེད་བ། འོ་དེའི་ས་ཁུལ་དེ་ཚོ་གང་ལྟར་ད་ལྟ་རང་གི་ང་ཚོ་གི་སྲུང་སྐྱོབ་ཚོ་ར་མ་བྱས་པ་འདྲ་བོ་ཡིན་ན་ཡང་ད་ལྟ་རང་གི་དུས་སུ་ཕའི་ནང་ལ་ད་ཤུགས་ཆེ་བོ་ར་ཅིག་གང་ལྟར་ཕའི་བཀག་ཡ་ཐབས་ཤེས་མ་བྱས་པ་ན་100%གང་ལྟར་ད་ཉི་མ་ཁ་ཤས་ཅིག་ལ་གང་ལྟར་དེ་ནི་ཡུཀ་རེན་དམག་མི་ཅིག་སླེབས་པ་ན་བརླག་ཁེལ་གྱི་མ་རེད་ལབ་མཁན་དེ་འདྲའི་ཁོ་རང་གི་ད་ཕའི་གང་ལྟར་བསམ་ཚུལ་ཁོ་ར་བསམ་ཚུལ་ཚོ་ར་བཤད་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ནའང་ཡང་ད་ལྟའི་ཆར་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་དམག་མི་ཚོགས་པ་གཞན་རང་ཚོ་ད་ལྟ་པུར་གོ་ཤུན་གྱི་ངོས་ནས་ཡང་དེ་འདྲའི་གང་ལྟར་ད་དེ་སྐད་ཆ་གལ་ཆེ་བོ་ར་ཅིག་ལབ་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་གི་ཤུགས་ལ་ཕྱོགས་གཞན་གང་ལྟར་པུར་གོ་ཤུན་གྱི་ངོས་ནས་ད་གང་ལྟར་གོ་ས་དང་མ་སོང་ན་གང་ལྟར་ཤུགས་ཆེ་བོ་ཞིག་ལེན་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཡང་མིན་ན་གང་ལྟར་རྐུབ་བཀྱག་དང་མ་སོང་ན་གང་ལྟར་རྐུབ་བཀྱག་མཐོ་བོ་ཞེ་བོ་ཞིག་ལ་གང་ལྟར་ཁོ་གི་མིག་འདིར་གྱི་ཡོད་དེ་གསལ་བོ་གསལ་རྐྱང་ཆགས་བསྡད་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་བར་དུ་ད་པུར་གོ་ཤུན་འདྲ་བོ་ཆ་བཞག་ན་ཨ་ནི་ཁོ་རང་གི་དེ་རེད་ད་དམག་མི་ཚོགས་པ་ལབ་རེད། ཡང་མིན་ན་ཁོ་རང་གི་འོག་ལ་ཡོད་དུས་དེ་གི་ཝེག་ནེར་དེ་གང་ལྟར་མགོ་ཁོ་རང་ཁྲིད་བྱས་ནས་ད་ལྟ་ད་ཡུཀ་རེན་ནང་ལ་གང་ལྟར་འཛིང་དེ་རེད་བ། ཨ་ནི་དེ་འཛིང་ང་ཙམ་མ་ཟད་གང་ལྟར་ཝེག་ནེར་ལ་ཏིག་གང་ལྟར་རྒྱལ་ཁ་སོགས་ལ་ཐོབ་ཡོད་པའི་དེ་འདྲའི་གང་ལྟར་ད་གསལ་བསྒྲགས་སོགས་དང་དེ་རིགས་ཀྱི་ཁྱབ་བསྒྲགས་སོགས་ལ་ཁ་སང་དང་གང་ལྟར་ག་ལ་གང་འཚམ་ཅིག་མང་པོ་བྱས་ཡོད་རེད་བ། འོ་དེ་གི་རྗེས་ལ་ཨ་ནི་ད་ད་ལྟའི་ཆར་ཁོ་ཡི་ཐད་ཀར་གང་ལྟར་ད་ར་ཤི་ཡའི་གཞུང་དང་བདེ་སྲུང་ལས་ཁུངས་ངོས་ནས་ཁོ་ལ་དམག་མི་2000་བཏང་ཤོག་ལབ་ཡི་སྐབས་སུ་ཨ་ནི་ཁོ་ཡི་གང་ལྟར་ད་ཁོ་རང་ཁ་ཤས་པས་དེ་ཞེ་བོ་བྱེད་ཐུབ་ཀྱི་ཡོད་དེ་འདྲའི་གང་ལྟར་ད་མིང་དེ་བསྟན་རེད་བ། ཨ་ནི་གལ་སྲིད་ར་ཤི་ཡའི་ངོས་ནས་དེ་འདྲའི་གི་དམག་མི་2000་སོགས་ཅིག་ད་གལ་སྲིད་བཏང་ང་ཡོད་ན་ཨ་ནི་ཁོ་ལ་ཞེ་བོ་རག་ཚར་རོ། ད་ཕའི་ནང་ལ་གང་ལྟར་ཁོ་ལ་མིང་སོགས་ར་ཡིན་ན་རེད། ཡང་མིན་ན་ཁོ་ལ་མཐོང་སོགས་ར་ཞེ་བོ་རག་རོ། ད་གང་ལྟར་ཁོ་ལ་ཡིད་ཆེས་ཅན་བཏང་རོ་བ། འོ་དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཡང་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་པུར་གོ་ཤུན་གྱི་དེ་འདྲ་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་ད་ལྟ་ར་ཤི་ཡའི་གཞུང་དང་བདེ་སྲུང་བཀའ་བློན་གྱི་བདེ་སྲུང་ལས་ཁུངས་ནས་བཏང་གི་ཡོད་དམ་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་དེ་འདྲ་བཏང་ཡ་ཡང་དེ་ཁག་པོ་ཆགས་བསྡད་ཡོད། ད་དེ་ཡང་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་གནས་ཚུལ་མང་པོ་ཞེ་བོ་ཅིག་ལ་ལྟ་ཡོད་སྐབས་སུ་ཨ་ནི་ད་གང་ལྟར་ར་ཤི་ཡ་ཁོ་རང་ནང་ལ་ཞེ་བོ་ཅིག་འཁྲུག་གི་ཡོད། དེ་འདྲའི་གང་ལྟར་ད་ང་ཚོ་ཕའི་ལ་འགྱུར་བ་མང་པོ་སླེབས་བསྡད་ཡོད། ད་དེ་ཡང་དང་པོ་དེ་ལ་ད་པུར་གོ་ཤུན་དང་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ལྟ་སར་གེ་ཤོའི་གུ་གཉིས་ཀྱི་འཁྲུག་བསྡད་ཀྱི་རེད། ཨ་ནི་དེའི་དཀྱིལ་མ་དེ་ལ་ཡང་པུར་གོ་ཤུན་གྱི་ངོས་ནས་མཚམས་མཚམས་པུ་ཏིན་ལ་ཡང་དེ་གང་ལྟར་ངོ་རྒོལ་བྱེད་ཀྱི་ཡོད་རྣམ་འགྱུར་བཟོ་རེད་དེ། ཡང་མིན་ན་མཚམས་མཚམས་ད་ལྟ་བསམ་ཚུལ་ཁ་ཤས་ནས་ག་ལེར་ཟེར་ན་ཨ་ནི་པུར་གོ་ཤུན་གྱི་ངོས་ནས་པུ་ཏིན་ཡང་མགོ་རྟིང་སློག་པའི་དེ་འདྲའི་འཆར་གཞི་བཟོ་རེ་བཏིང་གི་ལབ་མཁན་དེ་འདྲ་གི་ད་གནས་ཚུལ་མང་པོ་སླེབས་བསྡད་རེད་བ། འོ་དེ་འདྲ་གི་ད་གནད་འགག་དང་དེ་ལྟར་རྒྱུ་མཚན་ཞིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་ཡང་མིན་ན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཀྱི་ངོས་ནས་ཐད་ཀར་དེ་འདྲ་ད་པུར་གོ་ཤུན་ལ་དེ་འདྲ་གི་ཡིད་ཆེས་ཅིག་བྱེད་ཁག་པོ་རེད་བསམ་འདུག་ཨ་ནི་རེད་བསམ་འདུག་ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆ་གང་ལྟར་པུར་གོ་ཤུན་ཁོ་རང་གི་ཡང་གོ་ཚིག་ཡོད་ལ་ག་རེ་གོ་ཚིག་ལབ་ན་ཨ་ནི་གལ་སྲིད་ད་མ་འོངས་པ་གང་ལྟར་པུར་གོ་ཤུན་དེ་མུ་མཐུད་པ་དེ་ར་ཤི་ཡའི་ནང་ལ་བསྡད་ཡས་བཟོ་འདྲ་དང་ཡང་མིན་ན་གང་ལྟར་ར་ཤི་ཡའི་ནང་ལ་དེ་ད་ཕེ་གང་ལྟར་ད་ལྟ་ལས་དམིགས་བསལ་གྱི་དེ་རིགས་ཐོབ་ཐང་བཟོ་འདྲ་དང་དམིགས་བསལ་དེ་འདྲ་གི་ད་དབང་ཆ་བཟོ་འདྲ་མེད་བསྡད་བསྡད་པ་ལ་100%མ་འོངས་པ་ཁོ་རང་གི་སྲོག་ལ་ཉེན་ཁ་དེ་ཡོང་དེ་ཡོང་གི་ཡོད་ཟེར་བ། འོ་དེ་ཁོ་རང་གི་གོ་ཚིག་ཡོད་སོང་ཙང་ཨ་ནི་མ་འོངས་པ་100%དེ་ད་པུར་གོ་ཤུན་དེ་ཡང་ད་གང་ལྟར་སྐྱབས་བཅོལ་ལ་འགྲོ་སྲིད་ཀྱི་རེད་ལབ་མཁན་དེ་འདྲའི་གང་ལྟར་ད་གནས་ཚུལ་འགྲེལ་བཤད་རྐྱང་རྐྱང་ཡོང་སྲིད་ཀྱི་རེད་བ། དེ་འདྲ་ཡོང་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ཕེ་དེ་འདྲ་རྙོག་དྲ་ཡོད་སོང་ཙང་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲའི་ལས་སླ་བོ་ད་ཕལ་ཆེར་དམག་མི་ཚོར་གས་བཏང་གི་མ་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ཡང་མདང་དགོང་དུ་ད་ལྟ་ང་ཚོ་དེའི་ད་དམག་ས་རང་དང་འབྲེལ་བ་ཅིག་ད་གནས་ཚུལ་དེ་འདྲ་འདྲ་བོ་ཅིག་སླེབས་བསྡད་འདུག་བ། དེ་ཅང་ད་དེ་མཉམ་ཡང་དེ་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ད་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཡང་མིན་དམིགས་སུ་བཀར་བྱས་ད་མདང་དགོང་དང་དེ་རིང་གི་ནང་ལ་ཏིག་ཙམ་ད་འགྱུར་བ་གལ་ཆེ་ཤོས་ཤིག་ག་རེ་སླེབས་ཟེར་ན་ཨ་ནི་ད་དེ་ད་ལྟ་དེང་སང་ཉེ་ཆར་ལ་ད་ལྟ་ང་ཚོ་ད་ལན་ད་ལྟ་སྤྱི་ཟླ་6་པ་གི་ཚེས་6་གི་ཉིན་དེ་ལ་ད་ལྟ་ཡུཀ་རེན་གྱི་དེ་རིགས་ཀྱི་ད་ གློག་ཁང་ལ་ཡིན་དེ་གི་ཆུ་མཛོད་ཅིག་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་སོང་ང་། འོ་དེའི་གཏོར་སྐྱོན་དེ་དང་འབྲེལ་བའི་ད་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས་ད་ག་ད་ལྟའི་ཆ་ལ་གནས་ཚུལ་མང་པོ་ཞེ་པོ་ཞིག་སླེབས་བསྡད་ཀྱི་རེད་བ། ད་དེ་ཡང་སྤྱིར་བཏང་དེ་ད་མདང་དགོང་དེ་ད་ངས་བརྙན་ཐུང་དེ་ད་376ནང་ལབ་པ་ནང་ལྟར་གྱི་ད་ག་ད་མདང་དགོང་དང་དེ་རིང་གི་ནང་ལ་ག་ད་ད་དེ་གི་ཆུ་མཛོད་དེ་ལ་བརྟེན་བྱས་ག་ད་ད་པ་དེ་ང་ཚོ་ད་ཁ་ལོ་དེ་འདྲ་གི་གྲོང་གསེབ་འདྲ་བོ་ཡིན་ན་རེད། དེ་རིང་ས་ཁུལ་80ཙམ་ནང་དེ་ཉིད་ཀྱི་མི་མང་ལ་ག་ད་ད་ཆུ་ལོག་གི་དེ་འདྲའི་དཀའ་ངལ་ཞེ་པོ་ཞིག་ག་ད་འཕྲད་ཀྱི་འདུག་ལབ་པ། འོ་དེ་འཕྲད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་ད་ག་ད་དེའི་དཀའ་ངལ་དེ་ད་ཞེད་སྣང་ཚ་རུ་འགྲོ་བསྡད་ཀྱི་རེད་བ། ཨ་ནི་དེ་ཞེད་སྣང་ཚ་རུ་འགྲོ་བ་ཙམ་མ་ཟད་ཨ་ནི་དེ་ད་མདང་དགོང་ད་ད་ང་ཚོ་དབྱིན་ཇི་གི་དེ་རིང་གི་ད་ང་ཚོ་ཁ་ལོ་དེ་འདྲ་གི་ད་ཉམས་ཞིབ་བྱེད་མཁན་གྱི་དེ་རིང་ད་ཚོགས་པ་ཁ་ཤས་སྐད་ཆ་ཁ་ཤས་ལ་ཨ་ནི་ད་རུང་ཡང་དེ་གི་ད་ག་ད་ག་རེ་ཟེར་ང་ཚོ་དེ་ཆུ་ལོག་དེ་ད་མདང་དགོང་དེ་རིང་ད་རུང་ཡང་ད་སང་ཉིན་ནང་དེ་ལས་ཞེད་སྣང་ཚ་སླེབས་ཀྱི་ལབ་མཁན་དེ་འདྲའི་ག་ད་ད་ཕའི་ཁ་ལོ་ང་ཚོ་ཡི་ད་ཁོ་ཚོ་གི་ད་ལྟ་ཕའི་བསམ་ཚུལ་ཚོ་དེ་རིང་སྙན་ཐོ་ཚོ་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་ག་ད་ད་ལྟ་རང་གི་དུས་ཚོད་ལ་ད་ཡང་དམག་དེ་ལས་དཀའ་ངལ་ས་ཅིག་ད་ཆུ་ལོག་དེ་དཀའ་ངལ་ཡོང་དེ་ད་ཕའི་མི་ག་ཚོད་ཅིག་ད་ཕའི་སྐྱབས་ཀྱི་རེད། ད་སྤྱིར་བཏང་ད་ལྟའི་ཆ་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་ཡང་ག་ལ་གང་འཚམ་ཅིག་དེའི་ས་ཁུལ་དུ་སླེབས་ཡོད། ད་གང་ལྟར་མི་མང་སྐྱབས་ཡ་ཆེད་དུ་རེད་བ། ཨ་ནི་རྒྱལ་སྤྱིའི་གི་ཚོགས་པ་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གཞུང་གི་ངོས་ནས་ཡང་ད་ཞེ་པོ་ཅིག་རེད། ཨ་ནི་ཡུཀ་རེན་གཞུང་ཙམ་མ་ཡིན་པ་ཨ་ནི་ར་ཤི་ཡའི་ངོས་ནས་ད་གང་ལྟར་ཅིག་སྐྱབས་ཡ་དེ་རིགས་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་རང་གི་དུས་ཚོད་ལ་ཨ་ནི་ཡང་དེ་འདྲས་གང་ལྟར་ད་ཕའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད། ད་དེ་ཡང་ད་ལྟ་ང་ཚོ་བོད་པ་གི་ག་རེ་ཟེར་གཏམ་དཔེ་ཅིག་ཡོད་ག་རེ་ཟེར། བཟང་པོའི་ཞོར་ལ་ཇ་ཐང་དང་ངན་པའི་ཞོར་ལ་རྒྱུག་རྡུང་ལབ་མཁན་དེ་འདྲ་ཅིག་ཡོད། ད་ང་ཚོ་རྒྱལ་བའི་སྒང་ལ་རྡོག་རྫིས་ལབ་མཁན་ཆགས་ཀྱི་ཡོད། ད་ད་ལྟའི་ཆ་ལ་དཔེ་དེ་ཡུཀ་རེན་ནང་བསྡད་མཁན་གྱི་མི་མང་ཚོ་ད་དཔེ་དེ་དང་པོ་དམག་དང་ཉི་མ་ཉི་མ་ལ་གང་ལྟར་དེ་རིགས་ཀྱི་ད་གཏོར་སྐྱོན་དེ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱིན་འཕྲད་ལ་ད་དཀྱིལ་མ་དེ་ལ་ཡང་དེ་རིགས་ཀྱི་ཆུ་ལོག་ཐེབས་པའི་སྐབས་སུ་ད་དཀའ་ངལ་གང་ལྟར་ཉིས་བརྩེགས་འདྲ་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲ་བའི་དཀའ་ངལ་བྱུང་བ་ཅིག་ཆགས་བསྡད་རེད་བ། ཨ་ནི་དེ་དཀའ་ངལ་དེ་ཡོང་བ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་ཁག་ཡིན་ན་རེད། ཡང་མིན་མཉམ་འབྲེལ་རྒྱལ་ཚོགས་རེད་བ། ཨ་ནི་དམིགས་སུ་བཀར་བྱས་ན་དེ་རྒྱལ་ཁབ་མང་པོ་ཞེ་པོ་ཞིག་གང་ལྟར་དེའི་སྒང་ལ་བསམ་ཚུལ་སུ་དང་ཡང་མིན་དེའི་སྒང་ལ་ད་གང་ལྟར་ཕའི་ཁ་ལོ་ང་ཚོ་ཡི་ད་ཁོ་ཚོ་ངོས་ནས་དོ་སྣང་ཤུགས་ཆེ་བོ་ར་བྱེད་འགོ་བཙུགས་ཡོད་རེད་བ། ཨ་ནི་དོ་སྣང་ཤུགས་ཆེ་བོ་འགོ་བཙུགས་པ་ཙམ་མ་ཟད་དཔེར་ན་ད་ལྟ་མདང་དགོང་ཐོག་ར་ད་ང་ཚོ་ཏུར་ཀི་གི་སྲིད་འཛིན་ད་ལྟ་ཨེར་དོ་གན་ཡོད་བ། ཨ་ནི་ཨེར་དོ་གན་གྱི་ངོས་ནས་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཆ་ལ་གང་ལྟར་ལོགས་སུ་ཁ་པར་བཏང་བྱས་ཨ་ནི་ད་ལྟ་ཨེར་དོ་གན་གྱི་ངོས་ནས་ད་བསམ་ཚུལ་སུ་ར་ག་རེ་བཏོན་ལབ་ན་ཨ་ནི་ད་གང་ལྟར་ཡིན་གཅིག་མཁན་གཅིག་གང་ལྟར་ད་འཛམ་གླིང་རྒྱལ་སྤྱི་གི་དེར་རང་དབང་ལྡན་པའི་དེ་འདྲ་གི་ད་ཚོགས་པ་སྐད་བཏང་བ་ས་དེ་གང་ལྟར་བརྟག་དཔྱད་བྱེད་མཁན་ད་ཡང་སྙིང་དེ་ར་ཤི་ཡའི་བྱས་རེད་ཡང་མིན་ཡུཀ་རེན་གྱི་བྱས་རེད་ལབ་མཁན་དེ་གང་ལ་ད་དེ་འདྲ་རང་དབང་ལྡན་པའི་གང་ལྟར་ཚོགས་པ་སྐད་བཏང་བྱས་ཅིག་བྱེད་དགོས་རེད་དོ། དེ་འདྲའི་གང་ལྟར་ཕའི་བསམ་ཚུལ་བཏོན་ཡོད་འདྲ་བ་ཅིག་ཆགས་བསྡད་འདུག་བ། ཨ་ནི་དེའི་མཉམ་དུ་ད་ལྟ་ང་ཚོ་ད་རུང་ད་དེ་ད་ཆུ་མཛོད་གཏོར་བ་དང་འབྲེལ་བའི་ཐོག་ནས་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་6པ་གི་ཚེས་7ཚོ་ལ་ད་གཞི་ནས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་དེའི་ཆུ་མཛོད་གཏོར་བ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཕའི་ད་དེ་གང་ལྟར་སྐད་ཆ་ཚོ་ར་བཤད་ཀྱི་ཡོད་བ། ཨ་ནི་ད་དེ་ག་རེ་བཤད་ལབ་ན་ཨ་ནི་དེ་གི་ཆུ་མཛོད་གཏོར་སྟངས་དང་ཡང་མིན་ཅིག་ཆུ་མཛོད་གཏོར་མཁན་དེ་ཚོ་གི་བྱེད་སྟངས་དེ་རྦད་དེ་རེད་ཟེར། ང་ཚོ་ཨིན་ཇི་སྐད་དུ་མཚོན་ན། Barbaric action ལ། Barbaric action ལབ་ན་ད་དཔེ་མི་སློབ་སྦྱོང་མེད་རྒྱུ་རྦད་དེ་ཞེ་པོ་ཐབས་སྐྱོ་བོ་དེ་རུ་རྦད་དེ་གལ་ཁོ་མགོ་མ་ཚོས་མྱོང་གི་ད་བྱེད་སྟངས་ཅིག་རེད་བ། འོ་དེ་འདྲ་འདྲ་བོ་རེད་ལབ་མཁན་དེ་འདྲ་གང་ལྟར་ད་དཔེ་པུ་ཏིན་གྱི་ཁ་ལོ་དེ་འདྲ་གི་ད་དེ་གི་ག་ལ་སྐད་ཆ་སོགས་བཤད་རེད་བ། ཨ་ནི་དེ་བཤད་མཉམ་དུ་གང་ལྟར་དེ་གཏོར་མཁན་དེ་གང་ལྟར་ཡུཀ་རེན་རེད་དོ་དེ་འདྲ་གང་ལྟར་ཅིག་གང་ལྟར་མཉམ་དུ་བཤད་རེད་བ། ཨ་ནི་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་གང་ལྟར་གང་ལྟར་དེ་ལ་གང་ལྟར་ཡ་ལན་སོགས་སློག་གིན་འདུག་དེ་འདྲས་གང་ལྟར་ད་པུ་ཏིན་གྱིས་ཕའི་སྐད་ཆ་འདྲ་བོ་ཅིག་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལན་པུ་ཏིན་གྱིས་ཏིག་ཙམ་ཡང་འགྲེལ་བཤད་དེ་གལ་ཆེ་བོ་ག་རེ་བྱས་ལབ་ན་ཨ་ནི་དེ་གི་ཆུ་མཛོད་དེ་གཏོར་ཡས་དེ་ད་སྤྱི་ཟླ་6པ་གི་ཚེས་6དེ་ཚོ་ལ་གཏོར་རེད། དེ་ན་ཡིན་ནའང་པུ་ཏིན་གྱིས་ལམ་སང་མར་འཐེན་བྱས་དེའི་སྒང་ལ་བསམ་ཚུལ་སོགས་ད་གལ་བཤད་མ་རེད་བ། ད་ཡིན་ན་ད་ལྟ་མདང་དགོང་དང་གཞི་ནས་ད་དེ་འདྲས་ཀྱི་བསམ་ཚུལ་སོགས་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ནས་གང་ལྟར་ད་ལྟའི་ཆར་ད་རུང་ཡིན་ན་ད་དེ་རྙོག་དྲ་དེ་ད་རུང་ཡིན་ན་རྦད་དེ་ཁ་ལ་རྙོག་དྲ་རང་སྒང་ལ་ལྷག་དེ་ད་དུང་བཤད་ན་ཨ་ནི་དེ་སུས་གཏོར་ཡིན་མིན་དེ་སྒང་ལ་ད་ལྟ་གསལ་བོ་ཞིག་རྩ་བ་ཉིད་ནས་ཡོད་མ་རེད། ད་ད་ལྟ་ར་ཤི་ཡའི་ངོས་ནས་ད་དེ་ཡུཀ་རེན་གྱིས་གཏོར་ལབ་ཀྱི་རེད། ཡུཀ་རེན་གྱི་ངོས་ནས་ནི་ད་དེ་ར་ཤི་ཡས་གཏོར་ལབ་ཀྱི་རེད་བ། ཨ་ནི་དེ་མཉམ་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་ཚོགས་པ་མང་པོ་ཞིག་དང་དེ་སྒང་ལ་བསམ་ཚུལ་ཞེ་པོ་སླེབས་བསྡད་ཀྱི་རེད། ད་དཔེར་ན་ཚོགས་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་དེ་ཕལ་ཆེར་ད་ལྟ་ར་ཤི་ཡས་ད་གཏོར་ཡིན་ས་མ་ལོ། དེ་ར་ཤི་ཡས་གཏོར་གྱི་རྒྱུ་མཚན་སོགས་དང་དེ་འདྲ་ཡི་ད་ཕའི་ཐབས་ཇུས་རང་བཞིན་གྱི་དེ་འདྲ་གི་ཡང་ཕའི་གནད་འགག་གལ་མི་འདུག་དེ་འདྲ་ཅིག་ལབ་བསྡད་ཡོད་རེད་བ། ཡང་ཚོགས་པ་ཁ་ཤས་ཀྱི་ངོས་ནས་ནི་ཨ་ནི་དེ་100%ར་ཤི་ཡས་གཏོར་ཟེར་དེ་གཏོར་གྱི་རྒྱུ་མཚན་ག་རེ་བྱས་ན་ཨ་ནི་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་ཤིག་གང་ལྟར་གྲ་སྒྲིག་བྱས་ཡོད་བ། འོ་དེའི་གྲ་སྒྲིག་བྱས་གང་ལྟར་ད་འཛིང་ཡས་དེ་ག་བ་ནས་འགོ་བཙུགས་ཀྱི་ཉེན་ཁ་ལབ་ན་ཨ་ནི་དེ་ཡུཀ་རེན་ལྷོ་གི་ས་ཁུལ་ད་ལྟ་ཛ་ཧྥུ་རི་ཤི་དེ་ཚོ་ནས་འགོ་བཙུགས་ཀྱི་ཉེན་ཁ་ཡོད་ལ། ད་ཛ་ཧྥུ་རི་ཤི་ནས་ཁར་སོང་ཚར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཌེམ་དེ་ཆུ་མཛོད་དེ་ཁར་སོང་ན་ཡ་རེད་བ། ཨ་ནི་དེ་གཏོར་ར་ཨ་ནི་ད་དེ་ག་ད་དེ་ས་ཁུལ་ད་ག་རང་ལ་ཆུ་ལོག་མང་པོ་ཐེབས་པ་ན་ཨ་ནི་ཡུཀ་རེན་གྱི་དམག་མི་དེ་ནས་ཕར་ལམ་སང་འགྲོ་ཐུབ་པ་དང་དེ་བཀག་ཐུབ་པ་དེ་ཁག་པོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་ཡུཀ་རེན་གྱི་ཤུགས་ཆེ་བོ་འཛིང་ཡས་དེ་གང་ལྟར་དེ་ལ་གནོད་སྐྱེལ་ཡང་མིན་དེ་བཀག་ཡ་ཆེད་དུ་གཏོར་རེད་ལབ་མཁན་དེ་འདྲའི་གང་ལྟར་བསམ་ཚུལ་སླེབས་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་དེའི་བསམ་ཚུལ་དེ་ཡང་ཡང་རྦད་མ་རེད་ལབ་ཡ་གལ་ཡོད་མ་རེད། ད་དེ་གནད་འགག་ག་བ་ཅིག་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་ལ་འདི་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཁེར་སོན་དང་ཛ་ཧྥོ་རི་ཤི་དེ་དཔེ་གལ་ཆེ་ཆགས་དེ། ད་དེ་གལ་ཆེ་ག་རེ་ཆགས་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་འདྲ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཁྲི་མི་ཡ་ལབ་མཁན་ཅིག་ཡོད་པ། ད་ད་ལྟའི་ཆ་ལ་ར་ཤི་ཡ་ལ་ཡོད། ད་སྔོན་མ་2014་ལ་ར་ཤི་ཡའི་ས་རེད་བ། འོ་དེའི་ས་ཁུལ་དེ་ལ་མར་ད་མཚོན་ཆ་རྒྱག་མཁན་དང་ཡང་མ་དེའི་ས་ཁུལ་ནང་ལ་མར་ཏིག་ག་ལ་ང་ཚོ་ཉི་མ་ཉི་མ་ལ་དམག་མི་ལ་དགོས་མཁོ་ཡོད་ཚུལ་དེ་རིགས་ཅ་ལག་སྐྱེལ་ས་གི་ལམ་པ་གལ་ཆེ་ཤོས་ད་ང་ཚོ་ར་ཤི་ཡའི་སྐམ་ས་ཆེན་མོ་བརྒྱུད་ནས་ཡོང་ས་ཅིག་དེ་ནས་ཆགས་ཏེ་ད་ལྟ་ང་ཚོ་ཁེར་སོན་དང་ཛ་ཕོ་རི་ཤི་དང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་གྱི་ནས་ད་ད་ལན་ཤུགས་ཆེ་བོ་འཛིང་མཁན་དེ་ནས་འགོ་བཙུགས་ག་ཟེར་ན་ཨ་ནི་དེ་ནས་ཤུགས་ཆེ་བོ་འཛིང་ནས་དེ་ནས་དེ་ན་ཡོད་རྒྱུ་ར་ཤི་ཡའི་དམག་མི་ཚང་མ་ཕུད་བྱས་ཨ་ནི་དེའི་ལམ་པ་དེ་བཀག་ཡའི་ཐབས་ཤེས་བྱེད་ལ་རེད་བ། ཨ་ནི་དེ་ཅིག་བཀག་ཐུབ་པ་ན་ཁེ་བཟང་ཅིག་ག་རེ་ལབ་ན་ཨ་ནི་ད་ལན་མར་ད་ལྟ་ཁྲི་མི་ཡ་ལ་མཚོན་ཆ་རྒྱག་ཐུབ་ཡ་ཙམ་མ་ཟད་ཨ་ནི་ཁྲི་མི་ཡ་བརྒྱུད་བྱས་ཡ་ད་ལྟ། ད་ཡང་སྐམ་ས་ཆེན་མོ་ཡར་བརྒྱུད་བྱས་ད་ལྟ་ང་ཚོ་ད་ལྟའི་ཆར་ད་ལྟ་ར་ཤི་ཡ་དམག་མི་ཤུགས་ཆེ་བོ་ཟིན་བསྡད་ས་ཡུཀ་རེན་གྱི་ས་ཁུལ་ད་ལྟ་ཌོན་བྷ་སི་ཡོད་རེད་བ། འོ་ཌོན་བྷ་སི་ན་མཚོན་ཆ་རྒྱག་དེ་ནི་བཀག་ཐུབ་ཡོད་རེད་བ། འོ་དེ་འདྲ་གི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཨ་ནི་དམག་གི་ལ་ཉམས་ཞིབ་བྱེད་མཁན་མང་པོ་ཞེ་པོ་ཅིག་གིས་ཨ་ནི་ཡུཀ་རེན་གྱི་ཤུགས་ཆེ་བོ་དེ་ནི་འགོ་བཙུགས་ཀྱི་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ནི་འགོ་མ་བཙུགས་པའི་ཆེད་དུ་ཨ་ནི་ར་ཤི་ཡ་དེ་ཆུ་ཚོད་གཏོར་ལབ་མཁན་དེ་འདྲ་གི་བསམ་ཚུལ་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ག་ད་ད་ལྟའི་ཆར་ད་དེ་འདྲ་གི་བསམ་ཚུལ་སོགས་ད་ཡང་མ་དེ་འདྲ་གི་ད་ཕེ་གང་ལྟར་ད་ག་ལ་ང་ཚོ་ཡི་སྐད་ཆ་འདྲ་མ་འདྲ་བཤད་མཁན་མང་པོ་ཞེ་པོ་ཡོད་རེད། ད་ཡིན་ན་ངའི་གནས་ཚུལ་གི་ཡུཀ་རེན་གྱི་གཏོར་དང་ར་ཤི་ཡའི་གཏོར་ཡོད་མེད་དེ་ང་ཚོ་རྗེས་ལ་ལྟ་ཡ་རོ་ཆགས་ཐིག་ཡོད་རེད་བ། ཨ་ནི་དེ་རྗེས་ལ་ལྟ་ཡ་ཡང་དེ་ངས་གལ་ཆེ་བ་ག་རེ་ཞིག་རེད་ལབ་ཡིན་ན་ཨ་ནི་ད་དེ་ཡང་དེ་ལྟར་མདང་དགོང་ཐོག་ལ་ད་སྤྱི་ཟླ་6་པ་གི་ཚེས་7་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་གནས་ཚུལ་གལ་ཆེ་བ་ཞེ་པོ་ཞིག་ཐོན་ཡོད་རེད་བ། ཨ་ནི་དེ་གནས་ཚུལ་དེ་ག་རེ་ཐོན་ཡོད་ན་ཨ་ནི་ད་དེ་ད་ལྟ་ཁ་སང་ད་ལྟ་ང་ཁ་སང་ད་ན་ནིང་ད་ལྟ་2022་ཀྱི་སྤྱི་ཟླ་10་པ་དེ་ཚོ་སྐབས་སུ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་བརྒྱུད་བྱས་མར་ད་ལྟ་འཇར་མ་ནི་ལ་དེ་འདྲ་གི་གེ་སི་བཏང་ས་གི་ལམ་ཁ་ཞིག་ཡོད་པ། ད་ལྟ་ང་ཚོ་བལ་ཊིག་མཚོ་བརྒྱུད་ནས་ག་ད་མཚོ་གི་གཏིང་ལ་ཡོད་རྒྱུ་དེ་འདྲ་ད་ང་ཚོ་ལམ་པ་ང་ཚོ་ཨིན་ཇི་སྐད་བྱས་ན་པའིབ་ལམ་ལབ་དགོས་རེད། པའིབ་ལབ་དགོས་རེད་བ། ད་ལྟ་ང་ཚོ་དེ་ལ་པའིབ་གཉིས་ཡོད། ད་ལྟ་Nord Stream1་དང་Nord Stream2་ལབ་མཁན་དེ་འདྲ་གི་པའིབ་གཉིས་ཡོད་བ། འོ་དེ་གི་པའིབ་གཉིས་ནས་Nord Stream1་ལ་ཨ་ནི་སྤྱི་ཟླ་10་པ་སྐབས་སུ་གཏོར་སྐྱོན་ཞེ་པོ་ཐེབས་སོང་། གཏོར་སྐྱོན་ཐེབས་བྱས་ག་ད་རྦད་དེ་གེ་སི་མང་པོ་ཞེ་པོ་ཅིག་མཚོ་ནང་ལ་ཡར་འཐེན་འགྲོ་ཞིག་ག་འདྲ་ཅིག་དེ་འདྲ་གི་གནས་ཚུལ་ཅིག་བྱུང་སོང་ཨ། འོ་དེ་བྱུང་སྐབས་སུ་ཡང་ད་ལྟ་ཡུཀ་རེན་གྱི་ཌེམ་དང་གཏོར་སྐྱོན་བཏང་ཡ་དང་འདྲ་བོ་འདྲ་བོ་ཆགས་ཡ། ད་ག་རེ་ཟེར་ན་ཨ་ནི་ཡང་དེའི་སྐབས་སུ་སུ་གང་ཞིག་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་ཡུཀ་རེན་ཁས་ལེན་དེ་ར་ཤི་ཡས་གཏོར་ལབ་ཀྱི་རེད་བ། ཨ་ནི་ར་ཤི་ཡས་ཁས་ལེན་དེ་ཡུཀ་རེན་གྱིས་གཏོར་ར་དང་ཡང་མ་ད་ལྟ་ཨ་རི་གིས་གཏོར་ར་དང་དེ་འདྲའི་ག་འདྲ་ད་ཕའི་བསམ་ཚུལ་མང་པོ་ཞེ་པོ་བཤད་བསྡད་ཡོད་རེད་བ། ཨ་ནི་བསམ་ཚུལ་བཤད་པ་ཙམ་མ་ཟད་ཨ་ནི་དེའི་སྒང་ལ་ཉམས་ཞིབ་བྱེད་མཁན་མང་པོ་ཞེ་པོ་བྱུང་ཡོད་རེད། ད་ང་ཚོ་གསར་འགོད་པ་སུ་ར་ཡིན་ན་ཡང་སྤྱིར་བཏང་གི་དེ་རིང་ད་གནས་ཚུལ་ཞིབ་པ་མང་པོ་ཞེ་པོ་ཞིག་ཉམས་ཞིབ་བྱས་རེད་བ། ཨ་ནི་ཉམས་ཞིབ་བྱས་བྱས་ཁ་ཤས་ཀྱིས་ནི་ཨ་ནི་དེ་ཨ་རི་གིས་གཏོར་བྱས་ཟེར། ཨ་རི་གིས་མིན་ན་འཆར་གཞི་སྟེང་གྲ་སྒྲིག་ཚང་མ་བྱས་བྱས་ཚེ་གཏོར་བྱས་ཟེར་དེ་འདྲའི་གི་སྐད་ཆ་ཞིག་ད་ལྟ་ཨ་རི་ནང་ལ་ཡོད་གསར་འགོད་པ་ཅིག་གིས་བཤད་རེད་བ། ཨ་ནི་ཡང་ཁ་ཤས་ཀྱིས་དེ་ར་ཤི་ཡས་གཏོར་བྱས་རེད། ཡང་ཁ་ཤས་ཀྱིས་ཡུཀ་རེན་གཏོར་བྱས་རེད་བ། འོ་དེ་འདྲའི་གི་ད་གནས་ཚུལ་མང་པོ་ཞེ་པོ་ཞིག་ག་ད་དེའི་སྐབས་བྱུང་རེད་དེ། ཡིན་ན་ད་ལྟ་བར་དུ་ཨ་ནི་ད་རུང་དེ་སུས་གཏོར་མེད་དེ་ཞེ་དྲག་གསལ་པོ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་མདང་དགོང་དུ་ད་གནས་ཚུལ་གལ་ཆེ་བོ་ད་ལྟ་ཨ་རི་ནང་གནས་ཚུལ་གལ་ཆེ་བོ་ག་རེ་བསྟན་ན་ཨ་ནི་དེ་གི་ད་ལྟ། ད་ལྟ་འདི་གི་གེ་སི་བཏང་ས་གི་ལམ་ཁ་གཏོར་སྐྱོན་བཏང་མཁན་དེ་ཡུཀ་རེན་རེད་ཤག་ད། རེད་བ། ཨ་ནི་ཡུཀ་རེན་ཡིན་པ་ཙམ་མ་ཟད་ཨ་ནི་དེ་གི་གེ་སི་དེ་གཏོར་སྐྱོན་མ་བཏང་སྔོན་གྱི་ཟླ་བ་3་གྱི་སྔོན་ལ་ཨ་རིའི་གསང་བའི་ལས་ཁུངས་ཀྱིས་དེ་ཧ་གོ་ཚར་ཤག་ད་ག་རེ་ཧ་གོ་ཚར་ལ་ཡུཀ་རེན་གྱི་གཏོར་ཡ་ཡིན་པ་དེ་ཧ་གོ་ཚར་ཤག་རེད་བ། ཨ་ནི་ཧ་གོ་གིན་གོ་གིན་ད་རུང་ཨ་རི་གིས་ནི་ག་ད་ཧ་མ་གོ་ཐོག་དེ་ནས་གཏོར་བཅུག་ཤག་རེད་བ། འོ་དེ་གི་གནད་འགག་ལ་གཞིགས་བྱས་ཨ་ནི་ད་ག་ད། ད་དེའི་ཁ་ས་དེ་གེ་སི་གི་པའིབ་ལའིན་དེ་ག་ད་ང་ཚོ་དེ་ལམ་པ་གཏོར་མཁན་དེ་ད་ལྟའི་ཆར་ཡུཀ་རེན་ཡིན་པའི་བཟོ་དེ་རིང་གནས་ཚུལ་ཐོན་གྱི་རེད་བ། ཨ་ནི་དེ་ད་ལྟ་དེ་ག་རེ་ཟ། གཏོར་མཁན་ད་ལྟ་ཡུཀ་རེན་རེད་ལབ་མཁན་དེ་ད་གནས་ཚུལ་ད་ལྟ་ལམ་སང་ཐོན་རྒྱུ་གལ་ཆེ་མ་རེད། དེ་ད་ཁ་སང་དུ་ད་ལྟ་འཇར་མ་ནི་གི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ཚོགས་པ་ཁ་ཤས་ཤིག་ད་དེ་ཡུཀ་རེན་གྱི་གཏོར་བྱ་ཏོག་ཏོག་དེ་འདྲའི་གནས་ཚུལ་ཐོན་རོགས། དཔེར་ན་དེའི་སྐབས་སུ་ད་ཡུཀ་རེན་གྱི་ད་ལྟ་ང་ཚོ་མི་དྲུག་ཙམ་མི་སེར་དྲུག་ཙམ་ངོས་ནས་དེ་འདྲའི་གི་ད་ང་ཚོ་པཱ་སི་པོར་ལབ་རོགས་དེ་འདྲའི་ང་ཚོ་ད་མི་སེར་ལག་འཁྱེར་རྫུན་མ་བཟོས་བྱས་ནས་འཇར་མ་ནི་ལ་ཡོང་ཨ་ནི་འཇར་མ་ནི་གིས་བྱས་ནས་ཁོང་ཚོ་གི་དེ་གཏོར་བྱས་དེ་འདྲའི་གནས་ཚུལ་ཐོན་སོང་བ། འོ་དེ་ཐེབས་པ་ནང་ལྟར་གི་ད་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་གནས་ཚུལ་ག་རེ་ལབ་ན་ཨ་ནི་དེ་ཡུཀ་རེན་གྱིས་གཏོར་བྱས་ལབ་རེད་བ། འོ་དེ་ནང་ལྟར་གི་ཨ་ནི་ད་ལན་ཌེམ་དེ་ཡང་ད་མང་པོ་ཞིག་ད་ར་ཤི་ཡས་གཏོར་ར་བསམ་གི་དེ་ཡང་ཡུཀ་རེན་གཏོར་སྲིད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ག་ད་ངའི་གནས་ཚུལ་དེ་ག་རེ་ཡིན་མིན་ད་རུང་ང་ཚོ་རྗེས་ལ་ད་ལྟ་ཡ་རེ་བ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་མིན་དེ་ད་མདང་དགོང་ད་ང་ཚོ་ཌེམ་གཏོར་བ་དང་འབྲེལ་བ་གི་སྐོར་ལ་ད་དེ་རིང་དེ་འདྲ་འདྲ་བ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཡིན་ད་ཡང་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་གི་སྐོར་ལ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལན་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ལན་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་གང་ལྟར་ར་ཤི་ཡ་ལ་དེ་ད་ང་ཚོ་ཨ་རི་ལབ་དགོས་རེད་ཡང་ད་ལྟ་ཨ་རི་གི་འགོ་ཁྲིད་པའི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་རེད་བ། ཨ་ནི་ཁོ་རང་ཚོ་གི་ངོས་ནས་དཔལ་འབྱོར་ཉེས་པ་བཏང་བ་ཙམ་མ་ཟད་ཨ་ནི་ད་གང་ལྟར་ར་ཤི་ཡ་མཉམ་དུ་ཚོང་རྒྱག་མཁན་གྱི་དུས་སུ་ད་རྒྱལ་ཁབ་ཆེ་བོ་དཔེར་ན་རྒྱ་ནག་གི་བཟོ་འདྲ་ཡིན་ན་རེད། ཡང་མར་སྤྱིར་བཏང་གང་ལྟར་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་གང་ལྟར་ཉེན་བརྡ་བཟོ་འདྲ་དང་གང་ལྟར་སྡིགས་ར་ཞེ་པོ་སྤྲད་རོགས། ད་གལ་སྲིད་ཁྱེད་ཚོ་གི་ངོས་ནས་གང་ལྟར་ཕར་ར་ཤི་ཡ་ལ་དེ་འདྲ་གི་ད་དཔལ་འབྱོར་གྱི་ཐོག་ནས་རོགས་པ་བྱེད་ཡས་བཟོ་འདྲ་ཡིན་ན་རེད། ཡང་མར་དམིགས་སུ་བཀར་བྱས་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་དཔལ་འབྱོར་ཉེས་པ་བཏང་རྒྱུ་དེ་ཏིག་གང་ལྟར་ཉེས་པ་བཏང་རྒྱུ་དེ་ལ་ཕར་ཏིག་ག་ལོ་ད། ཉེས་པ་བཏང་རྒྱུའི་དཀའ་ངལ་དེ་མེད་པ་བཟོ་ཆེད་དུ་ཨ་ནི་དེ་འདྲ་གི་ར་ཤི་ཡའི་རོགས་པ་བཟོ་འདྲ་བྱས་པ་ན་ཨ་ནི་རྦད་དེ་ཞེ་པོ་ཅིག་གང་ལྟར་ད་ག་ལོ་ད། རྦད་དེ་ཁས་ལེན་ཟེར་ལོག་གིན་ཐོག་ཏུ་དེ་འདྲའི་སྐད་ཆ་མང་པོ་ཞིག་བཤད་སོང་ཨ། འོ་དེ་འདྲ་བཤད་ཀྱི་ན་ད་གང་ལྟར་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་རན་བཟུང་བྱས་ཨ་ནི་ད་གང་ལྟར་ངེས་ས་དེ་པ་ཡི་ང་ཚོ་ཞེ་བོ་ཞིག་འགོ་ཚིག་མེད་ན་གང་ལྟར་ལྐོག་ནས་ཨ་ནི་རྒྱ་ནག་གི་ངོས་ནས་གང་ལྟར་ར་ཤི་ཡ་མཉམ་དུ་གང་ལྟར་ཞེ་བོ་ཞིག་ཚོང་རྒྱག་གི་བ་ཨ་ནི་ཚོང་རྒྱག་བ་ཙམ་མ་ཟད་གང་ལྟར་ཞེ་བོ་ཞིག་རོགས་པ་བྱེད་པའི་གནས་ཚུལ་ད་ལྟའི་ཆ་ལ་དེང་གི་རེད་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལྟ་ཁ་སང་ད་ལྟ་སྤྱི་ཟླ་5་པ་གི་ནང་ལ་ད་ལྟ་ར་ཤི་ཡ་དང་རྒྱ་ནག་གཉིས་བར་ལ་ཚོང་ཞིག་བརྒྱབ་རེད་བ། འོ་དེ་གི་ཚོང་གི་ཚད་གཞི་དེ་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་རན་ནས་བཟུང་བྱས། ད་ལན་གྱི་སྤྱི་ཟླ་5་པ་གི་ཚོང་གི་ཚད་གཞི་དེ་ཤུགས་ཆེ་ཤོས་དང་མཐོ་ཤོས་དེ་ག་ལ་སླེབས་ཤག་ལབ་རེད། རྡོག་རྡོག་དེའི་ཤུགས་ལ་གང་ལྟར་ཁོ་གཉིས་ཚོང་དེ་ཤུགས་ཆེ་ཞེ་པོ་ཞིག་དེ་རྒྱག་གི་ཡོད་རེད་བ། ཨ་ནི་དམག་མ་ཤོར་སྔོན་ལ་ད་རྒྱག་གི་རེད་དེ་དེ་ཤུགས་ཆེ་བོ་རྒྱག་གི་ཡོད་མ་རེད་བ། ད་དམག་ཤོར་ཚར་རེད་རྗེས་ལ་ཁོ་གཉིས་ཚོང་དེ་ཤུགས་ཆེ་རུ་འགྲོ་ཡ་རེད་ཆགས། དཔེར་ན་ར་ཤི་ཡའི་གེ་སི་སྣུམ་མང་པོ་རྒྱ་ནག་ལ་བཙོང་རེད་བ། ཨ་ནི་དེ་ཙམ་མ་ཟད་གང་ལྟར་ར་ཤི་ཡ་རྒྱ་ནག་གི་ནང་ཅ་ལག་ཅིག་གང་ལྟར་ར་ཤི་ཡ་བཙོང་རེད་བ། འོ་དེ་འདྲ་ཅིག་མ་ལ་ཨ་ནི་ད་ལན་ད་ལྟ་སྤྱི་ཟླ་5་པ་གི་ནང་ལ་ཨ་ནི་ཁོ་གཉིས་ཀྱི་ད་ལྟ་དཔེ་ཚོང་གི་ཚད་མཐོ་ཤོས་ལ་སླེབས་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ཁོ་གཉིས་ཚོང་དེ་ཞེ་པོ་རྒྱག་རེད་བ། ཨ་ནི་ཁོ་གཉིས་ཚོང་ཞེ་པོ་རྒྱག་སྐབས་སུ་ཨ་ནི་དེ་གི་རྡོག་རྡོག་རྒྱ་ནག་གི་ངོས་ནས་ད་ཕར་ར་ཤི་ཡ་ལ་རོགས་པ་སོགས་བྱེད་ཀྱི་ཡོད་རེད། ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ཚོང་ཏག་ཏག་རྒྱག་ཐུབ་ཡོད་མ་ག་ཟེར་ན་ར་ཤི་ཡ་ད་ལྟའི་ཆ་ལ་ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རིང་གི་ཚོང་རྒྱག་ག་གི་དེ་རིང་ལམ་ཁ་བཟོ་ར་ཡིན་ནའང་རེད། ཡང་དེ་རིང་འཛམ་གླིང་རྒྱལ་སྤྱི་གི་དེ་རིང་ང་ཚོ་ག་ལ་ད་ཕར་སུ་ང་ཚོ་ད་པེ་ཤག་བརྗེ་ལེན་བྱེད་ས་གི་དེ་རིང་ཚོང་རྒྱག་ས་གི་ལམ་ཁ་གལ་ཆེ་མང་པོ་ཞིག་ནི་ད་ར་ཤི་ཡ་ཕུད་རྒྱུ་ར་ཤི་ཡ་རུ་དཔལ་འབྱོར་ཉེས་པ་བཏང་ཡོད། དཔལ་འབྱོར་ཉེས་པ་བཏང་ལ་ང་ཚོ་ད་སུའིཕ་སིས་ཊམ་ལབ་མཁན་ཅིག་ཡོད་པ་ད་ང་ཚོ་ད་ཌོ་ལར་གྱི་ཚོང་རྒྱག་རེད་བ། འོ་དེ་ཚོ་མང་པོ་ཕུད་སྐབས་སུ་ར་ཤི་ཡ་ལ་དཀའ་ངལ་ཞིག་འཕྲད་བསྡད་རེད་བ། འོ་དེ་དཀའ་ངལ་འཕྲད་སྐབས་སུ་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གི་ནས་དེ་འདྲ་གི་ཚོང་རྒྱག་སྐབས་སུ་ཨ་ནི་ད་རོགས་པ་བྱེད་ཡོད་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་རེད་བ། ད་ཡིན་ན་ངའི་གནས་ཚུལ་ད་ལྟའི་ཆ་ལ་ཡང་ང་ཚོ་ཁ་ལོ་རྦད་དེ་གསལ་བོ་གསལ་རྐྱང་ཚོ་ལ་ད་གལ་སྲིད་གོ་ཚིག་ཡོད་མ་རེད་དེ། ཡིན་ན་རོགས་པ་བྱེད་ཡོད་དེ་ད་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་དེ་རིང་ཕལ་ཆེར་དེ་ལྟར་ང་ཚོ་ག་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ད་ད་ལྟ་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་སྤྱི་ཟླ་ད་ལྟ་6་པ་གི་ཕལ་ཆེར་ད་ལྟ་ཚེས་7་དེ་ཚོ་ནང་ལ་ཨ་ནི་ད་ལྟ་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་དེ་རིང་ཨི་རན་གྱི་ངོས་ནས་ཨ་ནི་དེ་རིང་གི་ད་ང་ཚོ་གསར་འགོད་གསལ་བསྒྲགས་ལབ་རེད། དེ་རིང་གི་ག་ད་ཁྱབ་བསྒྲགས་གལ་ཆེ་བོ་ཞིག་ད་དེ་ག་རེ་བྱས་ལབ་ན་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ད་ལྟ་རང་གི་འཛམ་གླིང་ནང་ལ་དེ་རིང་གི་མཚོན་ཆ་ཡར་ལྡན་ཆེ་ཤོས་ཡང་མ་མཚོན་ཆ་ཞེད་སྣང་ཚ་ཤོས་ད་ལྟ་ཧའི་པོ་སོ་ནིག་ལབ་མཁན་དེ་བཟོ་ཚར་ཡིན་ལབ་མཁན་དེ་འདྲའི་ཁོང་ཚོ་གི་གསལ་བསྒྲགས་བྱས་རེད་བ། ཨ་ནི་འདིའི་གསལ་བསྒྲགས་དེ་ཡང་ད་ག་གསལ་བསྒྲགས་ཙམ་མ་ཡིན་པ་ཨ་ནི་དེ་བཟོ་ཚར་བའི་ཉིན་དེ་ལ་དེའི་མཚོན་ཆ་དེ་རྦད་དེ་སྡིངས་ཆ་སྒང་ལ་བསྟན་བྱས་ནས་མཛད་སྒོ་ཤུགས་ཆེ་བོ་ཚོགས་ཡོད་རེད་བ། ཨ་ནི་དེའི་མཛད་སྒོ་དེ་ནང་ལ་ཨ་ནི་ད་ལྟ་ཨི་རན་གྱི་ད་ལྟ་སྲིད་འཛིན་ད་ལྟ་ཨིམ་རན་རེ་སི་གཅིག་རེད། ཨ་ནི་དེ་མཉམ་ད་ལྟ་ཨི་རན་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་དམག་མི་ཞེད་སྣང་ཚ་ཤོས་ད་ལྟ་ཨི་རན་ད་ལྟ་རི་ཝོ་ལུ་ཤི་ན་རི་གཱཌ་ལབ་མཁན་ཅིག་ཡོད་པ། ད་ང་ཚོ་ཨི་རན་གསར་བརྗེ་གི་དེ་རིགས་ད་སྲུང་སྐྱོབ་བྱེད་མཁན་དམག་མི་ད་ང་ཚོ་རྒྱ་མིའི་ག་བཅིངས་འགྲོལ་དམག་འདྲ་ལབ་རོགས་དེ་འདྲ་བོ་ཅིག་ག་ད་དམག་མི་ཚོགས་པ་ཅིག་རེད་བ། འོ་དེ་གི་དམག་དཔོན་གལ་ཆེ་ཤོས་དེ་ད་དེ་གི་མཛད་སྒོ་དེ་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨི་རན་གྱི་ངོས་ནས་ཨ་ནི་དེ་འདྲས་ཀྱི་ད་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་བྱས་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་དེ་གི་མཚོན་ཆ་དེ་རྦད་དེ་ཞེ་བོ་ཞེད་སྣང་ཚ་བོ་འདུག་དེ་གལ་ཆེ་ཁོ་ཚོས་འགྲེལ་བཤད་རྒྱག་གི་ཡོད་རེད་བ། ཨ་ནི་ད་དེ་ཡང་དང་པོ་དེ་ལ་ད་ལྟ་ཨི་རན་གྱིས་ཟེར་རྒྱུ་མཚོན་ཆ་དེ་ག་ཚོད་ཀྱི་ཞེད་སྣང་ཚ་བོ་ཡིན་མིན་དེ་ཧ་མ་གོ་གོང་ལ་ཨ་ནི་སྤྱིར་བཏང་ནས་དེ་གི་མཚོན་ཆ་དེ་ག་ཚོད་ཞེད་སྣང་ཚ་བོ་ཡིན་མིན་ང་ཚོ་ཏིག་ཙམ་ཅིག་གོ་སྲིད་ན་བསམ་འདུག་རེད་བ། ད་སྤྱིར་བཏང་འདི་ག་ལ་ད་ངས་ནམ་རྒྱུན་འགྲེལ་བཤད་མང་པོ་རྒྱག་ཡ་དེ་ཡིན་ན་ཡང་དེ་རིང་ཁོ་ཐད་ཀར་ད་བརྗོད་གཞི་དང་འབྲེལ་བ་ཆེ་བ་སོང་ཙང་ཨ་ནི་ཐུང་ཐུང་ཅིག་བཤད་ན་བསམ་འདུག་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་གི་ད་ང་ཚོ་དེང་དུས་ལ་ཡང་ད་ལྟ་ཚན་རྩལ་རིག་པ་གི་ད་དུས་རབས་དེ་གི་ནང་ལ་ཨ་ནི་ད་ལྟའི་ཆར་སྟོབས་ཆེན་རྒྱལ་ཁབ་དེ་ཚོ་གང་ལྟར་མཚོན་ཆ་བཟོ་བའི་སྒང་ལ་ཞེ་བོ་ཞིག་གང་ལྟར་འགྲན་བསྡུར་བཏང་ཡ་དེ་འདྲ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་བ། འོ་དེའི་སྐབས་སུ་ཡང་ད་གང་ལྟར་ད་ལྟའི་ཆར་མཚོན་ཆ་མང་པོ་ཞིག་ལ་འགྲན་བསྡུར་བཏང་ཡ་ནང་ལ་ནི་ཨ་ནི་ད་ད་ལྟ་གི་ད་མཚོན་ཆ་གལ་ཆེ་ཤོས་ཅིག་ད་ད་ལྟ་ཨི་རན་གྱིས་བཟོས་ཚར་རྒྱུ་དེ་རེད། ཧའི་པོ་སོ་ནིག་ལབ་མཁན་མཚོན་ཆ་དེ་ཆགས་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་ད་ད་ལྟ་གི་དེ་ལ་ཧའི་པོ་སོ་ནིག་ཡོད་རྒྱུ་གི་མཚོན་ཆ་ད་ལྟ་ཧའི་པོ་སོ་ནིག་ལབ་མཁན་མཚོན་ཆ་ཡོད་རྒྱུ་གི་རྒྱལ་ཁབ་དཔེར་ན་ར་ཤི་ཡ་ལ་ཡོད་ལབ་ཀྱི་རེད་བ། ཨ་ནི་དེ་མཉམ་དུ་རྒྱ་ནག་ལ་ཡོད་ལབ་རེད་བ། ད་ཡིན་ན་རྒྱ་ནག་གིས་ནི་ད་ཁས་ལེན་གལ་བྱེད་ཀྱི་ཡོད་མ་རེད། ད་སྔོན་མ་དེ་ད་རྒྱ་ནག་གིས་ནི་དེ་འདྲ་གི་ཚོད་ལྟ་བཟོ་འདྲ་བྱས་ཡོད་དེ་ན་ཡིན་ན་དེ་ང་ཚོ་དེ་འདྲ་བྱས་མེད་ཟེར་གང་ལྟར་ཅིག་ལབ་དེ་ཡིན་ན་ད་ལྟའི་ཆ་ལ་རྒྱ་ནག་ལ་ཡོད་པའི་གང་ལྟར་ཡོད་པ་བཟོ་འདྲ་ཅིག་གང་ལྟར་གཏན་འཁེལ་གཏན་ག་ལ་གང་འཚམ་གཏན་འཁེལ་ཡོད་ར་ཆགས་བསྡད་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་བྱང་ཀོ་རི་ཡ་ལ་ཡོད་ལབ་ཀྱི་རེད། ད་བྱང་ཀོ་རི་ཡ་ངོས་ནས་ད་ལྟའི་ཚོད་ལྟ་བྱས་རེད་བ། འོ་དེ་མ་གཏོགས་ཨ་ནི་ད་ལྟ་གི་དུས་ཚོད་ལ་གང་ལྟར་རྒྱལ་ཁབ་སུ་ཅིག་ལ་དེ་གི་མཚོན་ཆ་དེ་མེད་ལབ་ཀྱི་ཡོད། ད་དཔེར་ན་ད་ལྟ་ང་ཚོ་ད་ཁོ་ཚོ་ལ་ཡང་ཁ་ཆེ་དོགས་པ་སྲིད་ར་ཨ་རི་ལ་ག་རེ་བྱས་ཡོད་མ་རེད་དེ་ལབ་སྲིད་རོ། ཨ་རི་སྟོབས་ཆེ་ཅིག་ཡིན་ལ་རོ་བ། ད་ཡིན་ན་ཨ་རི་གི་ངོས་ནས་དེ་གི་མཚོན་ཆ་དེ་གང་ལྟར་བཟོས་ཟེར་བ་ཙམ་མ་དེ་ག་ལ་ཚོད་ལྟ་མང་པོ་བྱས་ནས་ད་ལྟ་བར་དུ་ཚོད་ལྟ་ཚང་མ་ལམ་ལྷོང་བྱུང་མ་སོང་ལ་རོ་བ། འོ་དེ་གི་ཤུགས་ལ་གང་ལྟར་དེ་གི་མཚོན་ཆ་དེ་མེད་པའི་བཟོ་འདྲ་རོ་ཅིག་ཆགས་བསྡད་ཡོད་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་དེ་གི་མཚོན་ཆ་དེ་དཔེ་གལ་ཆེ་བོ་ཆགས་བསྡད་ཡོད་རོ་བ། ཨ་ནི་དེ་གལ་ཆེ་བོ་ཆགས་ཡོད་ད་ཆགས་ཀྱི་ཡོད་དུས་ད་ང་ཚོ་རྒྱལ་ཁབ་ཁ་ཤས་ཀྱིས་བཟོ་ཚར་ན་ཁ་ཤས་ད་ལྟའི་ཆ་ལ་གང་ལྟར་དཔེར་ན་བཟོ་དང་བཟོ་བཞིན་པའི་སྒང་ལ་ད་དཔེར་ན་གལ་ཆེ་ཤོས་ཅིག་ད་ལྟ་རྒྱ་གར། འཇར་མ་ནི། འཇར་པན་རོ་བ། འོ་ཁོང་ཚོ་ད་ད་ལྟའི་ཆ་ལ་དེའི་མཚོན་ཆ་དེ་སྒང་ལ་ད་ཉམས་ཞིབ་བྱེད་དང་བྱེད་བཞིན་པའི་སྒང་ཡང་མིན་ན་བཟོ་དང་བཟོ་བཞིན་པའི་སྒང་ལ་དེ་འདྲའི་གང་ལྟར་དེ་ཁོང་ཚོ་ཡིས་ད་ཁ་ལོ་འགྲེལ་བཤད་བཟོ་རྒྱབ་དེ་རོ་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་དེ་གི་མཚོན་ཆ་དེ་དཔེ་གལ་ཆེ་བོ་ཆགས་དེ་རོ་བ། ཨ་ནི་ད་དེ་གི་མཚོན་ཆ་དེ་སྔོན་མ་ད་ལྟ་ང་ཚོ་1990་དང་ད་ ནས་90ནང་ལ་ཟེར་རྒྱུ་གི་མཚོན་ཆ་དེ་གཞན་ལ་དུ་མ་འདྲ་ག་རེ་ཟེར་ན། ཨ་ནི་དེའི་མཚོན་ཆ་དེ་དཔེ་མགྱོགས་པོ་ཞེ་པོ་ལ། ད་ང་ཚོ་དཔེ་དེ་སྤྱིར་བཏང་ནས་ང་ཚོ་ཤེས་ཡོད་ན། ཨ་ནི་ད་ལྟ་ང་ཚོ་སྐད་ཆ་ལབ་ལ་ང་ཚོ་སྐད་ལས་དེ་ཐེངས་མ་ལྔ་གི་མགྱོགས་ཡོད་ལ། ད་sound ལས་is five times ད་དེ་མགྱོགས་པ་ཡིན་ལ། ད་ང་ཚོ་ད་ཁ་ལ་ས་ང་ཚོ་སྐད་ལ་བ། ཨ་ནི་དེ་གི་མཉམ་དུ་ཨ་ནི་དེ་གི་མཚོན་ཆ་དེ་བཀག་ཐུབ་མཁན་ཡི་དེ་རིང་ང་ཚོ་ག་རེ་ཟེར་བས་ད་ཚེ་ད་ཡང་མ་ལག་ཤེས་རོ་བ། འོ་དེ་སྐྱེན་པོ་རེད་ལ། ད་དོ་ཆ་འདི་གི་མཚོན་ཆ་ཞིག་ཡོང་སྐབས་སུ་ཨ་ནི་བཀག་ཐུབ་པའི་དཔེ་ཁག་པོ་ལ། ད་དེ་དང་པོ་དེ་ལ་དེ་ཧང་སང་མགྱོགས་པོ་ཡོད་བ། ད་དཔེ་དེ་སྐད་ལས་ཐེངས་མ་ལྔ་མགྱོགས་པ་རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་དེ་གི་འཕེར་སྟངས་དེ་དཔེ་ལྕགས་སྲིན་པོ་ཡོད་ལ། ད་སྤྱིར་བཏང་ང་ཚོ་ནམ་1990ནང་ལ་ཟེར་རྒྱུ་མཚོན་ཆ་མང་ཆེ་དེ་འདྲ་འཕེར་ཡོང་གི་རེད་བ། ཨ་ནི་དེ་འདྲ་འཕེར་ཡོང་སྐབས་སུ་ཨ་ནི་འོག་ལ་མཚོན་ཆ་བཟུང་མཁན་གྱི་ཡིན་ན་ཡང་མཚོན་ཆ་བཀག་མཁན་མ་ལག་དེ་ལམ་སང་བཀག་ཐུབ་ཡོད་ལ་བ། ད་ཡིན་ན་ད་ཧའི་པོ་སོ་ནིག་ལབ་མཁན་མཚོན་ཆ་དེ་ག་རེ་ཟེར་ན་ལམ་སང་དེ་འདྲ་འཕེར་གྱི་ཡོད་མ་ལ། ད་ཁོ་དེ་འདྲ་འགྲོ་ཡོད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་བཀག་ཐུབ་ཡས་ཁག་པོ་ཞེ་པོ་ཆགས་ལ་བ། འོ་དེ་འདྲའི་གནད་འགག་དེ་ལ་གཞིགས་རྗེས་ཨ་ནི་ད་ལྟ་གི་དུས་འདི་ལ་ཨ་ནི་དེ་གི་མཚོན་ཆ་དེ་ཞེ་པོ་ཞིག་གང་ལྟར་ད་ཞེད་སྣང་ཚ་བོ་ཡང་མ་ཞེ་པོ་ཞིག་གང་ལྟར་ད་གལ་ཆེ་བོ་ཆགས་དེ་ཡོད་བ། ཨ་ནི་དམིགས་བསལ་དེ་ཡང་ད་དེ་དང་འབྲེལ་བའི་ཐོག་ནས་ཡང་ཏིས་ང་ཚོ་གནས་ཚུལ་ཁྱད་མཚར་བོ་ཞིག་ག་རེ་གོ་སོང་ལབ་ན། ཨ་ནི་དེའི་མཚོན་ཆ་དེ་བཀག་ཐུབ་ཡོད་མེད་ཟེར་ད་དཔེ་དེ་ད་དེ་སྤྱིར་བཏང་ད་ང་ཚོ་འཛམ་གླིང་རྒྱལ་སྤྱིའི་ཁོ་ན་དེ་གང་དེ་འདྲས་ཀྱི་འགྲེལ་བཤད་རྒྱག་ཡོད་དེ། ཡིན་ན་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ཡང་དེ་ད་ད་ལྟ་ར་ཤི་ཡའི་དེ་ད་མཚོན་ཆ་དེ་ད་ཧའི་པོ་སོ་ནིག་དེ་ད་ལྟ་ཨ་རི་གི་དེ་མཚོན་ཆ་བཀག་མཁན་མ་ལག་དེ་ད་པེ་ཊི་རི་ཡོཊ་གི་བཀག་ཡོད་གནས་ཚུལ་དེ་རུ་ཁ་སང་ཐོག་པའི་གཅིག་བར་སྣང་གཏོར་ལ་རུ་བ། འོ་དེ་འདྲ་སོང་ཡང་དེ་ད་ལྟ་དཔེ་དེ་རང་ད་དཔེ་དེ་དངོས་གནས་ཚུལ་གྱི་འགྲེལ་བཤད་རྒྱག་འོ་ག་ད་ཡང་དཔེ་བཤད་པ་ནང་ད་གི་དེ་རིང་དངོས་གནས་ཚུལ་གྱི་དེ་ད་ཞེད་སྣང་ཚ་བོ་དེ་ཡང་ཏིག་ཙམ་མེད་པའི་བཟོ་འདྲ་ཡང་དེ་འདྲ་ཅིག་ཡོང་དེ་རུ་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མེད་གང་ལྟར་ག་རེ་ད་ལྟ་གི་དུས་ལ་ཨ་ནི་དེའི་མཚོན་ཆ་དེ་ཞེ་པོ་ཅིག་གང་ལྟར་ཞེད་སྣང་ཚ་བོ་དང་ཞེ་པོ་ཅིག་གལ་ཆེ་བོ་བརྩིས་རུ་བ། འོ་དེ་འདྲ་བརྩི་བ་ནང་ལྟར་གི་ཨ་ནི་ད་དེ་ད་ལྟ་ཨི་རན་གྱི་ངོས་ནས་བཟོ་ཚར་ཡིན་ལབ་རེད་བ། ཨ་ནི་བཟོ་ཚར་ར་ཙམ་མ་ཟད་ཨ་ནི་དེ་ཨི་རན་དེའི་མཚོན་ཆ་མིང་ལ་ག་རེ་བཏགས་ལབ་ན། ཨ་ནི་ད་ལྟ་འདི་ལ་ང་ཚོ་ཧྥ་ཏཱ་ལབ་ཡོད། ད་ཧྥ་ཏཱ་རུ་བ། ད་དེ་ཁོ་སོ་སོ་རྒྱལ་ཁབ་སོ་སོ་གི་མིང་ལོགས་ཀ་བཏགས་ཡོད་ར། དཔེར་ན་ད་ར་ཤི་ཡ་ག་ཟེར་ན་ཧའི་པོ་སོ་ནིག་ཀིན་ཛལ་ལབ་ཀྱི་ར་ཤི་ཡ་རུ་བ། ཨ་ནི་ད་ལྟ་ཨི་རན་གྱི་ན་ཧྥ་ཏཱ་ལབ་ཡོད་ད་ར་དེ་རུ་བ། ཨ་ནི་དེ་མཉམ་ད་ལྟ་ར་ཤི་ཡའི་ད་ལྟ་མཚོན་ཆ་དེ་ད་ལྟ་སྐད་ལས་ཐེངས་མ་བདུན་གྱི་མགྱོགས་པ་ཡིན་ལབ་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ང་ཚོ་ག་རེ་ཟེར་ན་ད་ཨི་རན་གྱི་ཟེར་རྒྱུ་མཚོན་ཆ་དེ་སྐད་ལས་ཐེངས་མ་15གི་མགྱོགས་པ་ཡིན་ལབ། ད་དེ་ད་ལྟ་ཨི་རན་གྱི་དམག་དཔོན་དེ་གི་འགྲེལ་བཤད་རྒྱག་ད་དེ་མཚོན་ཆ་དེ་གང་ལ་སྡིངས་ཆ་དེ་གང་ལ་རེད་བ། ཨ་ནི་སྐད་ལས་ཐེངས་མ་15གི་མགྱོགས་ཡིན་ལབ་བ། ད་ཡིན་ན་དེ་དངོས་གནས་ཚུལ་གྱི་མགྱོགས་པ་ཡིན་ན་ཡང་འུར་རྒྱག་མེད་དེ་ང་ཚོ་གས་གོ་ཚིག་མ་རེད། ཡང་བསམ་ད་འུར་ཡང་རྒྱག་གི་རེད་བ་ད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ད་ལྟ་ཨི་རན་གྱི་ཟེར་རྒྱུ་དེ་ཐེངས་མ་15། སྐད་ལས་ཐེངས་མ་15མགྱོགས་པ་ཡིན་རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་འཛམ་གླིང་ནང་ལ་ཡོད་རྒྱུ་གང་ལྟར་མཚོན་ཆ་བཀག་མཁན་མ་ལག་སུ་གང་ཞིག་ད་དེ་བརླག་ཁེལ་གི་མ་ལག་ད་དེ་སུ་གང་ཞིག་བཀག་ཐུབ་མ་ལག་བ། ཨ་ནི་དེ་འདྲ་བོ་སྐད་ཆ་ད་ཁ་སང་དུ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་བཤད་རོགས། ད་ལྟ་འདི་ར་ཤི་ཡ་ཟེར་རྒྱུ་ད་ལྟ་ཧའི་པོ་སོ་ནིག་ཀིན་ཛལ་ལབ་མཁན་དེ་གང་ལ་འགྲན་བསྡུར་བཏང་ཐུབ་མཁན་དེ་འདྲ་གི་ད་མཚོན་ཆ་བཀག་མཁན་མ་ལག་སུ་གང་ཞིག་མེད་ལབ་རོགས་བ། འོ་དེ་ལ་འོ་དེ་འདྲ་བོ་ད་འདི་ཆ་ལ་ད་དེ་ག་རེ་ཟ། ད་ལྟ་དེ་གི་ཨི་རན་གྱི་དམག་དཔོན་དེ་ལབ་ཀྱི་རེད་བ། ཨ་ནི་དམིགས་སུ་བཀར་ཏེ་ད་ལྟ་ཨི་རན་གྱི་དམག་དཔོན་གྱི་དེ་ལབ་ཡ་གི་གནད་འགག་ཞིག་ག་པར་འདུག་ལབ་ན། ཨ་ནི་ད་ལྟ་རང་གི་ད་ལྟ་ད་ཨི་རན་གྱི་ས་ཁུལ་ཡང་མ་འདིའི་ཁ་ཆེ་ས་ཁུལ་ནང་ལ་ཏིས་དེ་རིགས་ཀྱི་མཚོན་ཆ་བཀག་མཁན་གྱི་མ་ལག་གལ་ཆེ་ཤོས་གཉིས་ཡོད་རེད། གཅིག་ག་རེ་ལབ་ན་ཨ་ནི་ད་དེ་ད་ལྟ་ཨི་རན་གྱི་དགྲ་དགྲ་ན་ད་ལྟ་ཨི་ཟི་རལ་གྱི་ཟེར་རྒྱུ་ད་ལྟ་ཨའི་རོན་ཌོམ་ཡོད་རེད་བ། ཨ་ནི་དེ་དཔེ་གལ་ཆེ་ཡིན་པ་སོང་ཙང་དེ་དཔེ་ག་ལོ་ད་དེ་ཏིས་སི་ཡང་དེ་མཚོན་ཆ་གལ་ཆེ་ཡིན་པ་སོང་ཙང་ཨ་ནི་ད་དེ་ཏིས་སི་ཡང་འཛམ་གླིང་ནང་སྐད་གྲགས་ད་ལྟ་ཨི་ཟི་རལ་གྱི་ཟེར་རྒྱུ་ཨའི་རོན་ཌོམ་ལ་རེད་བ། ཨ་ནི་དེ་གི་མཉམ་དུ་གཉིས་པ་དེ་ད་ལྟ་ཨ་རི་གི་ཟེར་རྒྱུ་ད་ལྟ་པེ་ཊི་རི་ཡོཊ་སིས་ཊེམ་ལབ་ཀྱི་དེ་ཡོད་རེད་བ། ཨ་ནི་ད་དེ་ད་ལྟ་ཨ་རི་གི་ངོས་ནས་མཐུན་ཕྱོགས་རྒྱལ་ཁབ་དཔེར་ན་སའུ་ཏི་ཨ་རེ་བྷི་ཡ་ར་དང་ད་ཁ་ཤས་སྤྲད་ཡོད་རེད་བ། འོ་དེ་གི་མཚོན་ཆ་བཀག་མཁན་གྱི་མ་ལག་གལ་ཆེ་ད་དེ་ཆ་ད་ཁ་ཆེ་ལུང་པ་ནས་རེད་བ། འོ་དེ་ད་དེ་ཤུགས་ལ་ག་ད་ད་ལྟ་དེ་གི་དམག་དཔོན་དེ་ག་ད་དེ་གི་གཉིས་དང་ག་ལྟར་བཀག་ཐུབ་ཀྱི་མ་རེད་ཟེར་དེ་འདྲའི་ག་ད་ད་ཕེ་ཁོ་རང་གི་འགྲེལ་བཤད་བཟོ་འདྲ་ཅིག་རྒྱག་ག་བྱས་འདུག་བ། ཨ་ནི་དེ་གི་མཉམ་དུ་ག་ད་ད་དེ་གི་མཚོན་ཆ་དེ་ག་བ་ཡིན་ན་འཕུར་ཐུབ་ག་བ་ཡིན་ན་གཏོར་ཐུབ་པའི་དེ་འདྲའི་ག་ད་ད་ཕེ་ཁོ་རང་གི་འགྲེལ་བཤད་བཟོ་རྒྱག་འདུག་བ། འོ་དེ་གི་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མ་ནི་གང་ལྟར་ད་དེའི་ཆ་ལ་ད་སྤྱིར་བཏང་ད་ལྟ་ང་ཚོ་ཁྱོན་ཡོངས་ད་ལྟ་ད་ང་ཚོ་ད་ལྟ་གི་དུས་ཚོད་འདི་ལ་འཛམ་གླིང་ཁྱོན་ཡོངས་ཁོ་རང་ད་དཔེ་དེ་སྔར་དང་མ་འདྲ་བདེ་འཇགས་སྒང་ནས་ཞེད་སྣང་ཚ་བོ་ཞེ་པོ་ཆགས་དེ་ད་བདེ་འཇགས་སྒང་ནས་ཞེད་སྣང་ཚ་བོ་ཆགས་སོང་ཙང་ཨ་ནི་རྒྱལ་ཁབ་ཕན་ཚུན་བར་ལ་ཡང་ད་དེ་སྔར་དང་མ་འདྲ་འབྲེལ་བ་སྡུག་རུ་འགྲོ་བའི་བཟོ་འདྲ་ཡིན་ནའང་རེད། ཡང་མ་འབྲེལ་བ་སྡུག་རུ་འགྲོ་ལ་བརྟེན་བྱས་ཨ་ནི་ད་དེ་མཚོན་ཆ་དེ་ཚོ་ཡང་ཞེ་པོ་བཟོ་ཡ་གི་འགྲན་བསྡུར་བཏང་ཡ་དེ་འདྲའི་དུས་ཚོད་ཤར་རེད་བ། འོ་དེ་ཤར་བརྟེན་བྱས་ཨ་ནི་དེ་ཨི་རན་གྱི་བཟོ་ཡ་ཡང་དམིགས་ཡུལ་གཙོ་བོ་ད་དང་པོ་དེ་ཨི་ཟི་རལ་བཀག་ཡ་རེད་བ། ད་ཨི་ཟི་རལ་ཁོ་གཉིས་དགྲ་དགྲ་ནས་རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ཨ་རི་བཀག་ཡ་རེད་བ། འོ་དེ་འདྲའི་གི་རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་ཁོ་ཡིས་ད་ཁོང་ཚོ་ཟེར་ཡོད་པ་གསལ་པོ་གསལ་རྐྱང་བྱས་རེད་བ། ཨ་ནི་དེ་མཉམ་སྤྱིར་བཏང་ད་ལྟ་ང་ཚོ་ཁ་ཆེ་ལུང་པ་ལ་བལྟ་ན་ད་ད་ཨི་རན་གྱི་དགྲ་དགྲ་ཡིན་ན་མིན་ན་ཅི་ད་སའུ་ཏི་ཨ་རེ་བྷི་ཡ་ཆགས་ཡོད་དེ། ཡིན་ན་ད་ད་ལོ་ད་ལྟ་ག་རེ་ཟ་དེ་རྒྱ་ནག་གི་ངོས་ནས་བར་འདུམ་བཟོ་འདྲ་བརྒྱབ་བྱས་ཨ་ནི་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དང་ད་ལྟ་ད་ཨི་རན་གཉིས་ཏིས་ད་འབྲེལ་བ་དེ་ཡག་རུ་བཟོ་ཅིག་འགྲོ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཁོ་གཉིས་འབྲེལ་བ་ཡག་རུ་འགྲོ་ར་གང་ལྟར་ད་རུང་ད་ལྟ་ཨི་རན་གྱི་དགྲ་དགྲ་ན་ཨི་ཟི་རལ་དེ་ད་རུང་ཡང་ཕའི་ཁ་ཆེ་ལུང་པ་ནས་ཡག་རུ་བ། ཨ་ནི་ཡོད་པ་ཙམ་མ་ཟད་ཨ་ནི་དེ་གི་ཨི་ཟི་རལ་ལབ་མཁན་དེ་ཡང་མཚོན་ཆ་སྒང་ནས་རྦད་དེ་ཧང་སང་ཡི་དེ་འདྲ་གི་ཡར་ཐོན་ཡིན་རྒྱུ་དཔེ་སྐད་གྲགས་ཞེ་པོ་ཡིན་རྒྱུ་ཨ་ནི་རྦད་དེ་ཞེ་པོ་ཞེད་སྣང་ཚ་བོ་རེད་བ། འོ་དེ་འདྲའི་གནད་འགག་ཅིག་ཞིག་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨི་རན་གྱི་དེ་འདྲའི་ཟེར་བ་དེ་གསལ་པོ་གསལ་རྐྱང་ཅིག་ཆགས་འདུག་ཨ་ནི་དེ་མཉམ་ད་ལྟ་ཨི་རན་གྱི་དེ་བཟོ་ཚར་རེད་རྗེས་ཨ་ནི་དེ་ཁྱབ་བསྒྲགས་བྱས་ཚར་རྗེས་ད་ལ་ཨ་ནི་ཨ་རི་གིས་ནས་ཡང་ལམ་སང་དེ་ད་ག་རེ་ཟ་དེ་ད་དེ་ང་ཚོ་དེ་ཨི་རན་ལ་དེ་ནས་ དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་བཏང་ཡོད་རེད། ད་གང་ལྟར་དཔལ་འབྱོར་ཉེས་པ་བཏང་གང་ལྟར་འདི་མཚོན་ཆ་དེ་བཟོས་ཡོད་སྒང་ལ་དེ་འདྲའི་དཔལ་འབྱོར་ཉེས་པ་ཅིག་བཏང་ཡོད་རེད་བ། འདི་དཔལ་འབྱོར་ཉེས་པ་བཏང་ཡ་དེ་ནང་ལ་ད་གང་ལྟར་མི་ཁ་ཤས་ད་ལྟ་རྒྱ་ནག་དང་ཧོང་ཀོང་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་མི་ལ་ལོ་ཡིན་དེ་རིགས་ཚོང་པ་སོགས་དཔལ་འབྱོར་ཉེས་པ་བཏང་རེད་བ། ད་ད་དུང་ཁོང་ཚོ་ཁེངས་ནས་གང་ལྟར་ད་ལན་ཨི་རན་གྱི་མཚོན་ཆ་བཟོ་ཡ་དེ་སྒང་ལ་རོགས་པ་བྱས། ཡང་མ་མཚོན་ཆ་བཟོ་ཡ་དེ་སྒང་ལ་ཏིས་ག་ལོ་ད་ང་ཚོ་དེ་འདྲ་གི་གང་ལྟར་ད་ཏིས་ག་ལོ་ད་ཊེག་ནོ་ལོ་ཇི་གི་སྒང་ཏིས་ད་སློབ་སྦྱོང་སོགས་ཤུགས་ཆེ་བོ་གང་ལྟར་སྤྲད་ཡོད་དེ་འདྲའི་གནས་སྟངས་ཅིག་ལ་བརྟེན་རྗེས་ཨ་ནི་གང་ལྟར་དཔལ་འབྱོར་གྱི་གང་ལྟར་ཉེས་པ་ཅིག་བཏང་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་རེད། ད་གང་ལྟར་ད་ལྟའི་ཆ་ད་ལྟ་ཁ་ཆེ་གི་ལུང་པ་ནང་ཡང་དེ་འདྲ་གི་ད་ཨི་རན་གྱི་ངོས་ནས་དེ་འདྲ་གི་ད་མཚོན་ཆ་ཞེད་སྣང་ཚ་བོ་ཞིག་བཟོས་ཡོད་པའི་དེ་འདྲའི་གང་ལྟར་ད་འགྱུར་བ་སོགས་ཅིག་སླེབས་རེད་བ། ཨ་ནི་དེ་འགྱུར་བ་དེ་སླེབས་པར་བརྟེན་བྱས་ཡང་ད་ལྟ་ཁ་ཆེ་ལུང་པ་ནང་ལ་ཡང་དེ་ག་ལ་ད་འགྱུར་བ་དེ་ལོགས་ཀ་སོགས་ལ་ཡང་དེ་ལ་གཞིགས་པའི་ད་ལྟ་ད་དཔེར་ན་ད་ལྟ་ཨི་ཟི་རལ་གཅིག་རེད། ཨ་ནི་ད་ལྟ་ཡང་སའུ་དི་དེ་ཚོ་ངོས་ནས་ཡང་ཅིག་ཕལ་ཆེར་རྒྱ་ཁོང་ཚོས་གོམ་པ་ཞིག་རྒྱག་བསམ་རེད་བ། ཨ་ནི་ད་དེ་གོམ་པ་དེ་ག་རེ་རྒྱག་གི་མིན་ད་ང་ཚོ་སང་ཉིན་གནངས་ཞོགས་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཨི་རན་གྱི་དེ་རིང་མཚོན་ཆ་ཞེད་སྣང་ཚ་བོ་བཟོ་ཡ་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་ཉིན་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱེད་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ཐོག་རང་ད་ལྟ་ང་ཚོ་སྤྱི་ཟླ་5་པ་ཡི་ད་ལྟ་སྤྱི་ཟླ་6་པ་ཡི་ཚེས་ད་ལྟ་ཕལ་ཆེར་5་6་དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་འཇར་མ་ནི་གི་བདེ་སྲུང་བཀའ་བློན་དེ་ཨ་ནི་ད་ལྟ་རྒྱ་གར་ནང་སླེབས་ཤག་བ། ཨ་ནི་རྒྱ་གར་ནང་སླེབས་ཅང་ད་ལྟ་རྒྱ་གར་གི་བདེ་སྲུང་བཀའ་བློན་ད་ལྟ་ར་ཇི་ནཱཐ་སིང་དང་ཁོ་གཉིས་ཐུག་བྱས་དེ་རིགས་ཀྱི་གྲོས་མོལ་སོགས་གལ་ཆེ་ག་ལ་ཅིག་བྱས་རེད་བ། ཨ་ནི་དམིགས་བསལ་གྱི་ཁོ་ཚོ་གི་གྲོས་མོལ་དེ་ཡང་ད་གང་ལྟར་བདེ་སྲུང་བཀའ་བློན་ཐུག་པའི་སྐབས་སུ་ད་མཚོན་ཆ་དང་གང་ལྟར་དམག་དེ་ཚོ་གང་ལ་བྱེད་དགོས་དེ་སྐོར་གསལ་པོ་གསལ་རྐྱང་བྱས་རེད་བ། འོ་དེའི་ཆེ་བ་ནང་ལྟར་གྱི་ཨ་ནི་ད་ལྟ་ད་ལྟའི་ཆར་ད་ལྟ་རྒྱ་གར་དང་ད་ལྟ་འཇར་མ་ནི་གཉིས་བར་ལ་གང་ལྟར་དེ་འདྲ་གི་ད་ལྟ་ང་ཚོ་བོད་སྐད་ནས་ཞུ་བ་ན་ཨ་ནི་ཆུ་འཛུལ་གྲུ་གཟིངས། ཡང་མ་ན་ང་ཚོ་དབྱིན་ཇི་སྐད་ནས་ཞུ་བ་ན་ཨ་ནི་སབ་མ་རིན་ལབ་མཁན་གྱི་དེ་འདྲ་མཚོ་འོག་ལ་འགྲོ་མཁན་གྱི་གྲུ་གཟིངས་དཔེ་ཞེད་སྣང་ཚ་བོ་བ། འོ་དེ་འདྲ་གི་གྲུ་གཟིངས་གང་ལྟར་ཅིག་བཟོ་ཡ་ཡིན་པ་དེ་འདྲའི་གང་ལྟར་ཁོ་གཉིས་འཆར་གཞི་ཞིག་བཏིང་གི་རེད་བ། ཨ་ནི་དེ་གི་གྲུ་གཟིངས་དེ་ཡང་ད་གང་ལྟར་བཟོ་ཡ་དེ་ད་རྒྱ་གར་གྱི་དེ་འདྲའི་གི་ད་ང་ཚོ་ཀམ་པ་ནི་དང་ད་ལྟ་འཇར་མ་ནི་གི་ཀམ་པ་ནི་བར་གང་ལྟར་འབྲེལ་བ་བཟོ་ར་བྱས་རྗེས་ཨ་ནི་བཟོ་ཡ་ཡིན་པའི་སྐད་ཆ་བཤད་ཡོད་རེད་བ། ཨ་ནི་དེ་གི་གྲུ་གཟིངས་བཟོ་ཡ་དེ་སྒང་ལ་ཡང་ད་ང་ཚོ་འགྲོ་སོང་དེ་ད་ལྟ་ང་ཚོ་དེ་རེད་འདུག་བས་དེ། དེ་ལྟ་བི་ལེན་དེ་ལྟ་5.2་དེ་འདྲའི་སྐད་ཆ་ད་བི་ལེན་5.2་ལ་འདི་ཀ་རོ་ཀ་རོ་རེད་བ། འོ་དེ་འདྲའི་གང་ལྟར་ད་ཕེ་ཅིག་གང་ལྟར་ཁོ་ཚོ་གི་འཆར་གཞི་བཟོ་ར་ཅིག་བཏིང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཅིག་ད་གང་ལྟར་ད་ལྟའི་ཆར་རྒྱ་གར་གྱི་ནས་དེ་འདྲའི་གི་བཟོ་གི་གནད་འགག་ཅིག་ག་བ་ཆེ་ལབ་ན། ཨ་ནི་ད་དེ་ད་ལྟ་ངས་དེ་ལྟ་གནད་དོན་གཉིས་པ་ནང་ལ་ངས་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་འཛམ་གླིང་ཁྱོན་ཡོངས་ཁོ་རང་གང་ལྟར་བདེ་འཇགས་ཀྱི་སྒང་ནས་ད། དེ་ཞེད་སྣང་ཚ་བོ་ཆགས་ཡོད་རེད་བ། ཨ་ནི་འདི་ཆགས་པ་ལ་བརྟེན་བྱས་ཨ་ནི་རྒྱལ་ཁབ་ཕན་ཚུན་བར་ལ་མཚོན་ཆ་བཟོ་ཡ་དང་རྒྱལ་ཁབ་ཕན་ཚུན་བར་ལ་མཚོན་ཆ་བཟོ་བྱས་གང་ལྟར་འགྲན་བསྡུར་བཏང་ཡ་དེ་ཞེ་པོ་ཅིག་གང་ལྟར་ཆགས་ཡོད་རེད་བ། འོ་དེ་ཆགས་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་རྒྱ་གར་གྱི་ནས་ད་གང་ལྟར་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ཡང་མ་ནས་གང་ལྟར་ད་ག་ལ་བསམ་བློ་དང་མ་སོང་རྒྱ་བཏང་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་བཟོ་བའི་ཐབས་ཤེས་བྱེད་ཀྱི་རེད་བ། ཨ་ནི་དམིགས་བསལ་ད་དེའི་མཚོན་ཆ་བཟོ་ཡ་དེ་ཚོ་དང་ད་ཡིན་གཅིག་ག་གཅིག་ཚང་མ་ར་ཤི་ཡ་ལ་བརྟེན་ཡ་དེ་རེད། ད་ད་ལྟའི་ཆ་ལ་ཡོང་ཐུབ་ཀྱི་ཡོད་མ་རེད། ད་སྤྱིར་བཏང་ད་ལྟ་ང་ཚོ་སྔོན་མ་ལོ་རྒྱུས་ལ་ལྟོས་ན་ད་ལྟ་རྒྱ་གར་གྱི་མཚོན་ཆ་མང་ཆེ་བ་ཞིག་ར་ཤི་ཡ་ནས་ཉོ་ཡ་ཡང་མ་ན་ར་ཤི་ཡ་ལ་གང་བརྟེན་བསྡད་རེད་བ། འོ་འདི་གི་སྲིད་ཇུས་དེ་ད་ད་ལྟའི་ཆ་ལ་འགྱུར་བ་འགྲོ་གི་ཡོད་རེད། ད་དེ་ག་རེ་འགྱུར་བ་ལབ་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཞིག་ཤོར། ཨ་ནི་འདི་ཤོར་བར་བརྟེན་བྱས་གང་ལྟར་ད་དང་པོ་ར་ཤི་ཡ་ཁོ་རང་ལ་མཚོན་ཆ་འདང་ངེས་ཞེ་པོ་ཅིག་གང་ལྟར་ཡོད་མ་རེད་བ། ཨ་ནི་དེ་གི་མཉམ་དུ་གང་ལྟར་རྒྱ་གར་གྱི་ནས་ཕར་ད་མཚོན་ཆ་ཞེ་པོ་ཞིག་ཉོ་ཡ་དང་དེ་འདྲ་གི་ད་ང་ཚོ་ཕར་ག་རེ་ཨི་ཇི་ག་དེ་ཚོ་ཨོ་ཌར་བཏང་ཤར་བ། འོ་དེ་ཚོ་བཏང་རྒྱུ་ད་རུང་ཡང་རྒྱ་གར་སླེབས་ཡོད་མ་རེད། དཔེར་ན་ད་ལྟ་རྒྱ་གར་གྱི་ནས་ད་ལྟ་དེ་ར་ཤི་ཡའི་ཟེར་རྒྱུ་གི་དེ་འདྲ་གི་ད་མཚོན་ཆ་ད་ལྟ་S-400་ལབ་མཁན་མཚོན་ཆ་བཀག་ཉར་གྱི་མ་ལག་ཞེད་སྣང་ཚ་བོ་ཡོད་བ། འོ་དེ་འདྲ་ཕལ་ཆེར་ལྔ་ཞིག་རྒྱ་གར་གྱིས་ཕར་ཨོ་ཌར་བཏང་། ཨོ་ཌར་བཏང་མ་ཟད་པེ་ཤ་ཡང་སྤྲད་ཡོད་སྐད་ཆ་བཤད་རེད་བ། ཨ་ནི་དེའི་ནང་ནས་གསུམ་ན་ནིང་ཐོག་སླེབས། ད་ལྟ་གཉིས་ད་རུང་སླེབས་ཐུབ་ཡོད་མ་རེད་བ། འོ་ད་དེ་གི་སླེབས་མ་ཐུབ་ད་ད་ལྟ་ར་ཤི་ཡ་ད་ལྟ་དམག་ནང་དཀའ་ངལ་འཕྲད་རེད་བ། འོ་དེ་འདྲ་སོང་ན་ར་ཤི་ཡ་བཏང་ཐུབ་ཀྱི་ཡོད་མ་རེད་བ། ད་ར་ཤི་ཡ་བཏང་ཐུབ་ཀྱི་མ་ནས་རྒྱ་གར་ལ་དེ་དགོས་ཀྱི་ཡོད་རེད། རྒྱ་གར་ད་ད་ལྟ་གི་དེ་དེ་ལ་ཛ་དྲག་ཆགས་བསྡད་ཡོད་རེད། ད་གང་ལྟར་རྡོག་རྡོག་བཤད་ན་རྒྱ་གར་དང་རྒྱ་ནག་གཉིས་དེ་དཀའ་ངལ་ཡོང་བསྡད་ཡོད་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་རྒྱ་གར་གྱི་ནས་ད་མཚོན་ཆ་ཉོ་ས་ཡི་དེ་རེད་ག་ས་ང་ཚོ་ཡི་པའི་རྒྱལ་ཁབ་སུ་རེད་ནས་ཡང་མ་འདི་ཁ་ཕྱོགས་དེ་ཡང་ད་འགྱུར་བ་བཏང་གི་ཚང་མ་ར་ཤི་ཡ་ལ་བརྟེན་ཡ་མ་ཡིན་པ། ཨ་ནི་ད་དེ་མཉམ་དུ་ད་ལྟ་ཧྥ་རན་སི་ནང་ཉོ་ཡ་ཡིན་པའི་སྐད་ཆ་བཤད་ཡོད་རེད་བ། ཨ་ནི་དེ་མཉམ་དུ་ཨ་རི་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་འཇར་མ་ནི་མཉམ་དུ་དེ་རེད་ཚོང་རྒྱག་སྐད་ཆ་བཤད་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་གང་ལྟར་ད་ལྟ་གི་དུས་ཚོད་ལ་རྒྱ་ནག་དེ་སྟོབས་ཤུགས་ཆེ་བོ་ཆགས་དང་བརྟེན་བྱས་ཨ་ནི་ད་ལྟ་ཨ་རི་དང་རྒྱ་ནག་གཉིས་རེད། ཨ་རི་དང་ད་ལྟ་རྒྱ་གར་གཉིས་རེད། ད་གང་ལྟར་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་ཏེ་ཨ་ནི་ཁོ་འཐབ་ཇུས་རང་བཞིན་ཐོག་ནས་ད་དེ་ཁོ་ཁ་ཕྱོགས་དང་མ་སོང་ཏག་ཏག་འགྲོ་ཉེན་ཆེ་རེད་བ། འོ་དེ་འདྲ་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་རྒྱ་གར་གྱི་ངོས་ནས་གང་ལྟར་ཨ་རི་གི་དེ་འདྲ་ཡར་ཐོན་ཅན་གྱི་མཚོན་ཆ་ཡང་ཉོ་བའི་ཐབས་ཤེས་བྱས་ཡོད་རེད་བ། འོ་དེ་འདྲ་རྒྱུ་མཚན་བརྟེན་བྱས་ཨ་ནི་ད་ལྟ་མདང་དགོང་ཐོག་ད་ད་ལྟ་འཇར་མ་ནི་དང་ད་ལྟ་རྒྱ་གར་གཉིས་ལ་དེ་འདྲ་གི་ད་གང་ལྟར་ཆུ་འཛུལ་གྲུ་དེ་ཤུགས་ཆེ་བོ་བཟོས་ཡིན་པའི་སྐད་ཆ་བཤད་ཡོད་རེད་བ། ཨ་ནི་ད་དེ་ཡང་ད་ལྟ་ད་རུང་ངས་འདི་སྐད་ཆ་གལ་ཆེ་བོ་བཤད་པ་ན་ཨ་ནི་ད་ལྟ་གི་དུས་ཚོད་ལ་ད་ལྟ་ང་ཚོ་རྒྱ་གར་དང་ད་ལྟ་རྒྱ་ནག་གི་དཀའ་ངལ་ད་དམིགས་སུ་བཀར་གྱི་ད་ལྟ་རྒྱ་ནག་གི་ནས་རྒྱ་གར་ལ་དཀའ་ངལ་སྤྲད་ལབ་མཁན་དེ་ས་མཚམས་གཅིག་པོ་གལ་མ་རེད་བ། ད་ལྟ་ང་ཚོ་ཧི་མ་ལ་ཡའི་ས་མཚམས་གཅིག་པོ་ཆགས་ཀྱི་ཡོད་མ་རེད་བ། ཨ་ནི་དེ་ལས་གལ་ཆེ་ད་ད་ལྟའི་ཆར་རྒྱ་ནག་གི་དཀའ་ངལ་དེ་ཨ་ནི་ཨིན་ཌི་ཡན་ཨོ་ཤན་ནང་རྒྱ་གར་རྒྱ་མཚོ་ནང་སླེབས་ཀྱི་ཡོད་རེད་ད། དཔེར་ན་ད་དང་པོ་དེ་ལ་ཆ་བཞག་ན་ད་ལྟ་རྒྱ་གར་གྱི་རྒྱ་མཚོ་ རྒྱ་གར་ལྷོ་ནང་ལ་ཡོད་རྒྱུ་དེ་འདྲ་སིང་ག་ལ་ནང་ལ་དེ་འདྲ་གི་ད་སིང་ག་ལ་གི་གྲུ་ཁ་ཅིག་དེ་འདྲ་རྒྱ་ནག་ལ་ཤོར་སོང་ཡིན་པ། ཨ་ནི་དེའི་ནང་ལ་རྒྱ་ནག་ག་རེ་བྱེད་ཀྱི་རེད་བ། ཨ་ནི་དེའི་སྒང་ལ་འགྲོ་ཡོད་ན་དེ་འདྲ་འབར་མ་དེ་ཚོ་ནང་ལ་ཡང་དེ་འདྲ་རྒྱ་ནག་གི་དེ་འདྲ་གི་ད་གྲུ་ཁ་སོགས་རྒྱ་གར་སྐད་ཆ་བཤད་རེད་བ། ཨ་ནི་དེ་ནས་ཡར་འགྲོ་ན་དེ་འདྲ་པ་ཀི་སི་ཐན་ལ་དེ་འདྲ་རྒྱ་ནག་གཉིས་བར་ལ་ཚོང་ཤུགས་ཆེ་རུ་འགྲོ་རེད། ད་China Pakistan Economic Corridor ལ་ཤུགས་ཆེ་རུ་འགྲོ་བ། འོ་དེ་ཡི་ག་ད་ཚོང་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་ཨ་ར་བན་སི་ནང་ལ་ཡོད་རྒྱུ་ད་ལྟ་པ་ཀི་སི་ཐན་གྱི་གྲུ་ཁ་ད་ལྟ་ག་བ་དར་པོར་ཊི་དེ་རྒྱ་ནག་ལ་ཤོར་འགྲོ་ཤོར་འགྲོ་བྱེད་དོ་བ། འོ་དེ་གི་ཤུགས་ལ་ད་ག་ད་རྒྱ་ནག་གི་ངོས་ནས་དཔེ་དེ་རྒྱ་གར་རྒྱ་མཚོ་མཐའ་སྐོར་རེ་ཐབས་ཤེས་བྱེད་ཡ། རྒྱ་གར་རྒྱ་མཚོ་རྡོག་རྡོག་རྒྱ་གར་རྒྱ་མཚོ་ལ་རྡོག་རྡོག་རྒྱ་གར་མཐའ་སྐོར་ཐབས་ཤེས་བྱེད་རོ་བ། འོ་དེ་བྱས་པ་ནང་ལྟར་གི་ཨ་ནི་ད་ལྟའི་ཆ་ལ་ད་རྒྱ་གར་ལ་དེ་བཀག་ཐུབ་པའི་ཡི་ད་མཚོན་ཆ་དེ་དགོས་རོ། ཨ་ནི་མཚོན་ཆ་དེ་དམིགས་སུ་བཀར་གྱི་ད་མཚོ་དམག་དང་འབྲེལ་བའི་ཐོག་ནས་དགོས་རོ། ད་ང་ཚོ་མཚོ་འགྲུལ་ཨ་ནི་ད་ལྟ་འཇར་མ་ནི་དང་རྒྱ་ནག་རྒྱ་གར་ཡི་བཟོས་ད་དེ་གི་གྲུ་དེ་ཡང་ད་ཐད་ཀར་མཚོ་དམག་དང་འབྲེལ་བ་ཅིག་ཆགས་འདུག་རོ། ད་སབ་མ་རིན་རོ་བ། འོ་དེ་འདྲའི་གནད་འགག་དེ་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ག་ད་རྒྱ་གར་གྱི་ནས་ད་དེ་འདྲ་གི་ཐབས་ཤེས་སུ་ར་བྱས་ཅིག་ཆགས་བསྡད་འདུག་རོ་བ། ཨ་ནི་ད་དེ་ཡང་སྤྱིར་བཏང་དེ་ད་ང་ཚོ་ད་རུང་དེ་ད་ད་ལྟ་རང་གི་རྒྱ་གར་གྱི་དེ་འདྲའི་ད་བདེ་སྲུང་སྒང་ལ་ང་ཚོ་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་ཁ་སང་དུ་གནས་ཚུལ་ག་རེ་བསྟན་ལབ་ན། ཨ་ནི་རྒྱ་གར་གྱི་ངོས་ནས་དམིགས་སུ་བཀར་བྱས་པའི་དེ་ད་བི་ལི་ཡན་8.5་ཚོ་ད་བས་དེ་ཁ་ལ་ང་ཚོ་བས་མ་རྩ་སོར་ཆགས་ས་ག་རེ་མ་རྩ་ཟེར་ན། ད་མཚོན་ཆ་ཞེད་སྣང་ཚ་བོ་དང་དེ་མཚོན་ཆ་ཡར་ལྡན་བྱས་ཉོ་བའི་སྒང་ལ་དེ་འདྲ་མ་རྩ་བཏིང་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་དེ་ད་རྒྱ་གར་གྱི་ངོས་ནས་ད་ང་ཚོ་ག་རེ་ཟེར་དེ། བདེ་སྲུང་སྒང་འགྲོ་སོང་ཞིག་བཏང་ཡོད་རེད། ད་ལོ་ལྟར་བཞིན་རེད་བ། འོ་དེ་13%་དེར་ཡར་འཕར་བཞག་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ད་རྒྱ་གར་གྱི་ནས་གྲ་སྒྲིག་ཞེ་པོ་བྱེད་བསྡད་ཀྱི་རེད་བ། ད་སྤྱིར་བཏང་དེ་ད་ཁ་སང་དེ་ད་ངའི་བརྙན་ཐུང་ནང་ལ་ད་རྒྱ་གར་དང་རྒྱ་ནག་གི་སྐད་ཆ་དེ་བཤད་ཡོད་སྐབས་སུ། ཨ་ནི་ཁ་ཤས་ཀྱིས་ནས་ད་མཆན་ག་རེ་ལབ་ན། དེ་ད་བདེན་པ་རེད་ཟེར། གང་ལྟར་བས་དེ་རྒྱ་གར་གྱི་ནས་རྒྱ་ནག་དང་རྩ་བ་ཉིད་ལ་ཁེལ་གྱི་མ་རེད་ལབ་མཁན་དེ་འདྲ་གི་སྐད་ཆ་དེ་འདྲ་དེ་བཤད་བཞག་རེད་བ། ཨ་ནི་དེ་བཤད་ཡོད་ཙང་མ་གཞི་དེ་རིང་བསམ་ཚུལ་ཚོ་ཡང་ཅིག་བཤད་བཤད་ཟེར་བ། འོ་དེ་འདྲ་སོང་ཕྱོགས་གཞན་མ་ཅིག་དེ་ཕལ་ཆེར་ཡིན་སྲིད། ད་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་གི་ངོས་ནས་གང་ལྟར་ད་བས་དེ། དམག་གི་ནང་ལ་འགྲོ་སོང་ཞེ་པོ་བཏང་། ཨ་ནི་འདི་འགྲོ་སོང་བཏང་ཡ་དེ་ནང་ད་ཁོང་ཚོ་གི་བས་ལྡིར་ས་དེ་ག་རེ་ཟེར་ན། ཨ་ནི་ཨ་རི་ཏག་ཏག་བཟོ་ཡ་ཆེད་དུ་ཁོང་ཚོ་གི་ལྡིར་ནས་དེ་འགྲོ་སོང་བཏང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཤུགས་ལ་དེ་ཚོ་ཡི་ཁོ་ཞེད་སྣང་ཚ་བོ་ཞིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་རྒྱ་གར་གྱི་ནས་རྒྱ་ནག་ལ་ཏིག་ད་ལམ་སང་འདུག་འདུག་བའི་ཁག་པོ་ཆགས་དེ་ཡིན་ན། ད་ཡང་ཕྱོགས་གཞན་མ་ཞིག་ལྟ་བ་ན་ཨ་ནི་ཡང་མཚམས་ལ་འགྱུར་བ་གལ་ཆེ་ད་ཡོང་སྲིད་ཀྱི་རེད་ད་ཡང་རེད་བ། ད་དཔེར་ན་ད་ལྟ་གི་དུས་ཚོད་དེ་ལ་ང་ཚོ་ད་སྤྱིར་བཏང་ད་ལྟ་ཨ་རི་དང་རྒྱ་ནག་རྒྱ་གར་ཁོང་ཚོ་གསུམ་གྱི་དེ་རེད། བདེ་སྲུང་གི་སྒང་འགྲོ་སོང་བཏང་ན་ཅིག་ལྟ་ག་འགྲོ་བ་ན། ཨ་ནི་ཨ་རི་དེ་ད་བི་ལི་ཡན་800་རེད་ད། བི་ལི་ཡན་800་རེད་བ། ཨ་ནི་རྒྱ་ནག་དེ་བི་ལི་ཡན་270་དེ་འདྲ་ཞིག་མ་གཏོགས་ད་བཏང་ཐུབ་ཡོད་མ་རེད་བ། ཨ་ནི་ད་ལྟ་ཨ་རི་དང་ད་ལྟ་རྒྱ་ནག་གཉིས་བར་ལ་ག་ཚོད་ཧེ་བག་ཤོར་སོང་། ད་བི་ལི་ཡན་800་དང་བི་ལི་ཡན་200་ལ་ག་ཚོད་ཧེ་བག་ཤོར་བ། ཨ་ནི་དེ་མཉམ་དུ་རྒྱ་གར་ཕལ་ཆེར་བི་ལི་ཡན་70་ཟེར། ད་ཕལ་ཆེར་ལོ་རྗེས་མ་དེ་ཕལ་ཆེར་བི་ལི་ཡན་80་ཟེར་བཏང་འདུག་ག་རེད་བ། འོ་ད་ལྟའི་ཆ་ལ་དེ་ཚོའི་ཧེ་བག་ཤོར་བསྡད་རེད་བ། འོ་དེ་ཧེ་བག་ལྟར་གཞིགས་པའི་ཡང་ཕི་ན་ལ་ཁོ་ཡང་ད་མཚོན་ཆ་གང་ནས་ཡིན་ནའང་རེད། ཡང་མ་ད་དམག་མི་སྦྱོང་བརྡར་ད་གང་ལྟར་གང་དེ་ཁོ་འགྱུར་བ་ཡང་དེ་ཚོ་ཁོ་ལོགས་ཀ་ཞིག་སླེབས་རེད་བ། འོ་དེ་འདྲའི་གནད་འགག་ལ་གཞིགས་སྐབས་སུ་ཡང་དེ་ཚོ་ད་རྒྱ་གར་གྱི་ནས་རྒྱ་ནག་ལ་དེ་ཚོ་ལ་དམག་གི་བཟོ་ཆགས་ཡོད་དེ། ཡིན་ན་ཡང་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ལྟ་ཡི་སྐབས་སུ་ཡང་མཚམས་ད་འགྱུར་བ་ཁྱད་མཚར་ད་ཡོང་གི་འདུག་བ། དཔེར་ན་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་བསྡུར་བ་བཏང་ད་དཔེ་བསྡུར་ཡ་ཁོ་ན་ཡ་མ་རེད་དེ། ཡིན་ན་ད་ལན་གལ་ཆེ་ཐུབ་མ་སོང་བ། འོ་དེ་འདྲ་བོ་ཡང་གནས་སྟངས་སུ་ར་གང་ལྟར་ཅིག་མ་འོངས་པ་ཡོང་སྲིད་རེད་བ། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་རྒྱ་གར་གྱི་ནས་གང་ལྟར་ད་ལྟ་ང་ཚོ་གོང་ས་མཆོག་གིས་གསུངས་པ་ནང་ལྟར་གྱི་གྲ་སྒྲིག་སྡུག་ས་ནས་བྱས་དང་ཨ་རེ་བ་བཟང་ས་ནས་རྒྱག་གི་ཡོད། ད་ལྟའི་ཆར་ང་ཚོ་རྒྱ་གར་གྱི་ནས་ད་དཔེ་དེ་གྲ་སྒྲིག་ཞེད་སྣང་ཚ་ཆེ་ཚང་མ་ད་ཧི་མ་ལ་ཡའི་ས་མཚམས་ནས་ག་འདྲ་སེ་བཀག་དགོས་འདུག་ཨ་ནི་དེ་ལས་ཡང་གལ་ཆེ་རྒྱ་གར་རྒྱ་མཚོ་ནང་ལ་ད་མཚོ་དམག་གི་ཐོག་ནས་ག་འདྲ་སེ་ཞེད་སྣང་ཚ་བོ་ཞིག་འདུག་དཔེར་ན་རྒྱ་ནག་དང་སྤྱང་པོ་ཡིན་ན་ད་རྒྱ་ནག་དང་ད་ལྟ་ཨ་རི་ལ་ཉེ་དེ་དམག་ཤོར་ན། རྒྱ་གར་དང་རྒྱ་ནག་དམག་ཤོར་ལམ་སེང་དཔེ་དེ་ས་མཚམས་དེ་དཀའ་ངལ་དེ་ཤོར་ཡ་གལ་ཡ་མ་རེད། ཁོ་གཉིས་ས་མཚམས་འབྲེལ་བ་མེད་པ་རེད་བ། ཨ་ནི་ཁོ་གཉིས་དམག་ཤོར་ན་ད་དུང་གོ་བ་ཤོར་སོང་ན་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ཤོར་ཡ་མ་རེད། གཞན་མ་ཤོར་ས་གལ་ཡ་མ་རེད་བ། ཨ་ནི་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་ད་དང་པོ་དེ་ལ་ཐའེ་ཝན་འདྲ་བོ་དང་ཇ་པན་དེ་ཚོ་འབྲེལ་དང་ཤོར་ཡ་ཁོ་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་དེ་མཚོ་མ་གཏོགས་དེ་ས་གལ་ཆགས་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་ངོས་ནས་གང་ལྟར་ཨ་རི་ཏག་ཏག་བཟོ་བཞིན་དུ་ཨ་ནི་མཚོ་དམག་གང་ནས་ཁོང་ཚོ་གི་གྲུ་གཟིངས་ག་ཚོད་བཟོ་ཚར་འདུག་ད་ད་ལྟ་གི་དུས་ལ་མཚོ་དམག་ཆེ་ཤོས་དེ་རྒྱ་ནག་ཡིན་ན་དེ་ཨ་རི་གི་དེ་རེད། པེན་ཊ་བདེ་སྲུང་ལས་ཁུངས་པེན་ཊ་གོན་གྱི་སྟེང་རེད་བ། འོ་དེ་ཚོ་གི་རྒྱ་ནག་གི་གྲ་སྒྲིག་བྱས་རེད་བ། འོ་དེ་ནང་ད་ག་ནི་ད་ལྟའི་ཆ་ལ་གང་ལྟར་ད་རྒྱ་གར་ངོས་ནས་ཅིག་ཕལ་ཆེར་བྱེད་ཀྱི་རེད་བསམ་འདུག་བ། ཨ་ནི་དེ་མ་བྱས་དོན་ཐོམ་ཐོམ་དེ་རེད་དེ་བ་ན་ཨ་ནི་རྒྱ་ཆེ་རྒྱ་མ་འོངས་པ་ཡང་དཀའ་ངལ་ཁྱད་ཚོགས་དེ་ར་ད་འཕྲད་སྲིད་ཀྱི་བསམ་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་ད་ང་ཚོ་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའང་རེད། ཡང་ད་ལྟ་ང་ཚོ་ཨི་རན་དང་འབྲེལ་བའི་ཐོག་ཡང་མ་ད་ལྟ་རྒྱ་གར་དང་ད་ལྟ་དེ་འཇར་མ་ནི་དང་འབྲེལ་བའི་ཐོག་ལ་ད་དེ་རིང་དེ་ལྟར་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སོ་ཡང་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོ་ཚེ་ཚང་མས་གཟིགས་རོགས་ཞེས་ལབ་བ། དེ་ཅང་ད་དེ་ང་མཐའ་མ་ད་དེ་རིང་འདི་ལ་སྐད་ཆ་ཅིག་ག་རེ་ལབ་སྙིང་འདོད་སོང་ལབ་ན། ཨ་ནི་ད་དེ་ད་རུང་ཡང་ད་ངས་ད་ངོ་དེབ་དེ་ནང་ལ་ང་མི་མང་པོ་ཞེ་བོ་ཞིག་དེ་ད་དེ་གྲོགས་པོ་སྒྲིག་གི་དེ་བཏང་ཡོད་འདུག་བ། ད་ནི་ང་ད་རུང་ཡང་དེ་ཁས་ལེན་བྱེད་ཐུབ་ཀྱི་མི་འདུག་ད་ག་རེ་ཟེར་ང་ད་གྲོགས་ངོ་དེབ་ནང་ལ་ང་མི་5000་ཆགས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ངས་ངོ་དེབ་གསར་བ་ཞིག་བཟོས་རེད་བ། ད་ལྟ་ངོ་དེབ་གསར་བ་མིང་ལ་བྱང་བསྟན་འཛིན་དབང་ཕྱུག་ཡང་མ་ད་ལྟ་རྒྱལ་སྤྱིའི་ཆབ་སྲིད་དཔྱད་བརྗོད་པ་ལབ་མཁན་ཅིག་དེ་རེད་བ། འོ་དེ་ཞིག་བྲིས་པ་ན་ཨ་ནི་ཏག་ཏག་དེ་ངོ་དེབ་རེད་བ། འོ་ཨ་ནི་དེའི་ནང་ལ་འཛུལ་བ་ན་ཨ་ནི་ངས་བརྙན་ཐུང་ག་རེ་བླུགས་ན་ག་ནི་ངོ་དེབ་གཉིས་ཀ་སླེབས་རེད་བ། འོ་དེ་འདྲ་ཚང་མ་ལྟ་ཐུབ་ཡོད་སོང་ཙང་ཨ་ནི་ད་དེའི་ནང་ཅིག་འཛུལ་ཐུབ་ན་རྒྱ་ཆེ་ང་ཚོ་ཚང་མ་ལ་ཕན་ཅིག་ཐོགས་ས་རེད་བསམ་རེད་བ། འོ་ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཚེ་ཡང་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ག་ལེ་ག་ལེ་བྱ་ཡོང་། ལགས་སོ། ཐུགས་རྗེ་གནང་།